ད་དེ་རྗེ་རིན་པོ་ཆེ་གི་དེ་དགའ་ལྡན་ལྷ་བརྒྱའི་ཞལ་ཐང་འདུག་བ། འདི་ནས་མར་བྱས་བྱས་ད་ཡར་བརྒྱུད་པའི་བླ་མ་སྟོན་པ་བཅོམ་ལྡན་འདས་ལ་ཐུག་ཡ་བྱས། ཨ་ནི་མར་ད་རྗེ་རིན་པོ་ཆེ་ནས་མར་བྱས་བྱས། ཨ་ནི་རྒན་དམ་པ་བར་དུ་ཐུག་ཡ་བྱས། དེ་ཁྱོད་རང་ཚོ་འདུག་བྱས་བསམ་བློ་བཏང་། དེ་ནས་ང་ཚོ་མཎྜལ་ཅིག་ཕུལ་གྱི་ཡིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞིས་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འགྲོ་ཀུན། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྒྲོལ། འདོད་པ་བྱེ་བ་བསམ་ཡས་སུ། ཆོས་དུང་སྒྲ་ཆེན་ཞུགས་གྱུར་ཅིག། ཡེ་དྷརྨ་གུ་རུ་རཏྣ་ནིརྱ་ཏཱ་ཡ་མི། འོ་ཡ། ད་དེ་འདྲ་ཆོས་འབྲེལ་ཟེར་དགོས་རེད་ད། ང་རང་གི་ཅིག་བློ་སྦྱོང་ཚིགས་བཅད་མ་གི་ཆོས་འབྲེལ་ཟེར་ཡ་མི་འདུག་བློ་སྦྱོང་ཚིགས་བཅད་མ་གི་ང་རང་གི་བསམ་བློ་བཏང་སྟངས་དུས་རྒྱུན་ཅིག་འདོན་འདི་དུ་བསམ་བློ་བཏང་སྟངས་འདི། དབྱིན་ཇི་ལ་ནི་ཤེར་བྱེད་ཟེར་ཡ་ཅིག་ད་ང་རང་བསམ་བློ་བཏང་སྟངས་འདི་འདི་འདྲའི་ཡིན་ཟེར་ཡ་ཅིག་ཨ་ནི་འདི་འདྲའི་ཡོད། ཨ་ནི་ཁྱོད་རང་ཚོས་འདི་ནང་ལོགས་ནས་བློ་སྐྱེད་ཅིག་བྱས་ན་ལེན་སྲིད་ཡོད་ཏེ་ཏོག་ཙམ་རག་གི་རེད། འོ་ད་དེ་འདྲའི་གི་བྱས་ན་བློ་སྦྱོང་ཚིགས་བཅད་མ་ང་ཚོ་འདོན་ཡོད་པས། ང་ཚོ་ཕྲུ་གུ་ཚོ་བློ་སྦྱོང་ཚིགས་བཅད་མ། ང་ཚོ་རྒན་པ་ཚོ་ད་ཡོད་ཀྱི་རེད་བ། བློ་སྦྱོང་ཚིགས་བཅད་མ། ཁོང་ཚོ་མང་ཆེ་བ་འདོན་ཡོད་རེད། བློ་སྦྱོང་ཚིགས་བཅད་མ། འདོན་མེད་ན་ཁྱེད་རང་ཚོ་ཁ་པར་ཡོད་ན་ཁ་པར་ཁ་ཕྱེ་བྱས་བློ་སྦྱོང་ཚིགས་བཅད་མ་དེ་ཕར་ཚུར་བཏང་བྱས། བློ་སྦྱོང་ཚིགས་བཅད་མ་དེ་ཅིག་ཕར་ཚུར་ཅིག་བཏང་ན། ང་ཚོ་ཕྲུ་གུ་ཚོ། ད་ཨ་ལས་དང་པོ་བློ་སྦྱོང་ཚིགས་བཅད་མ་ཟེར་ཡ་འདི། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་རེད། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་ཡ་འདི་ནི། འོ་ད་ང་རང་ཚོ་རྗེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་དམིགས་ཡུལ་འདྲ་བོ་འདི་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དེ་ཡ་འདི་རྩ་བ་ཕུགས་འདྲ་འདི་འདི་རེད་དོ། དེ་ནས་ཡར་སྔགས་རིམ་ཆེན་མོ་ལ་གསང་སྔགས་ལ་བི་གི་གཏུགས་བྱས་ན་ང་རང་ཚོ་གསང་སྔགས་ཀྱི་བི་གི་ནམ་རྒྱུན་སྡོམ་པ་བཟུང་ཡོང་དུས་ག་རེ་ཡ། ག་ས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད་ཟེར་ནས། འོ་ད་གསང་སྔགས་ཀྱི་ནང་ལོགས་ལ་གི་ད་བྱང་ཆུབ་ཀྱི་སེམས་འདི་བི་གི་ག་ས། ད་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས་རྒྱལ་འགྱུར། ད་ལྟ་བི་གའི་སངས་རྒྱས་བཞིན་པ། ད་ཚང་མ་ཨ་ནི་བི་གའི་རྩ་བ་ཐུག་བསྡད་ས་འདི་ཨ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་ཟེར་ནས་དེ་གསུང་གི་འདུག་འོ་ཡིན་དུས་ད་མདོ་སྔགས་གཉིས་ཀ་ནང་ལོགས་ལ་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཨ་ནི་དཔེ་ད་ཞེ་པོ་ཅིག་གི་ད་བི་གའི་གལ་ཆེན་པོ་ཅིག་རེད་ཟེར་གི་འདུག་ད། ད་དེ་འདྲ་ཡིན་དུས་ད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་ཡ་དེ་ད་ད་ལྟ་ང་རང་ཚོས་ཉམས་ལེན་བྱེད་ཡག་གི་ནང་ལོགས་ནས་རྩ་བ་འདྲ་བོ་དེ་ད་སྙིང་རྗེ་ལ་ཐུག་གི་འདུག་བ། ད་སྙིང་རྗེ་གི་ཉམས་ལེན་བྱས་ཡོང་དུས་རྩ་བ་དེ་ད་ད་ལྟ་བློ་སྦྱོང་ཚིགས་བཅད་མ་གི་ཉམས་ལེན་དེ་ད་རྦད་དེ་ག་རེ་ཟེར་དགོས་རེད། ཅིག་ཁ་ཡོད་ལག་ཡོད་ཟེར་ཡ་མི་འདུག་ཅིག་བདུད་ཆེན་པོ། འོ་ད་དུས་རྒྱུན་ང་རང་ཚོ་ཅིག་མོ་ཊ་ནང་འགྲོ་གི་ཡོད་ན་རེད། ཅིག་འཆམ་འཆམ་འགྲོ་གི་ཡོད་ན་རེད། ག་རེ་ཡིན་ན་ཁོ་སྡོད་མཁན་སྡོད་མཁན་བསམ་བློ་བཏང་ཡ་ཞིག་ནང་ལོགས་ལ་ཞིག་བསམ་བློ་འདྲ་མི་འདྲ་བཏང་ཅིག་རྒྱ་ཆེན་པོ་ཞིག་བཏང་རྒྱུ་ཡོད་དེ། ཨ་ནི་སྡོད་ན་སྟབས་བདེ་པོ་ཤོ་ལོ་ཀ་8་མ་གཏོགས་མེད་དེ། འོ་དེ་འདྲ་བྱས་བྱས་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཞེ་པོ་ཅིག་དེ་ཡག་པོ་ཅིག་འདུག་ཨ། སྐུ་མདུན་གྱིས་དུས་རྒྱུན་གསུང་གི་འདུག་ཁོང་གནམ་གྲུ་ཐང་དེ་བ་ལ་ཆུ་ཚོད་བཞི་ལྔ་དེ་འདྲ་མཚམས་མཚམས་སྒུག་སྒུག་བྱུང་ཡོད་ས་རེད་བ། གནམ་གྲུ་དེ་བ་ད་ཡར་མར་ཊེན་སི་ཕར་གནམ་གྲུ་ཡར་མར་བརྗེ་པོ་རྒྱག་ཡ་དང་དེ་འདྲ་བྱེད་དུས་དེ་གནམ་གྲུ་ཞིག་སྒུག་དགོས་རེད་བ། ཆུ་ཚོད་སྐབས་རེ་ཆུ་ཚོད་བཞི་ལྔ་ལྔ་དྲུག་དེ་འདྲ་སྒུག་དགོས། དེ་བློ་སྦྱོང་ཚིགས་བཅད་མ་དེ་རྦད་དེ་བསགས་བྱས་འདི་གསུངས་བྱས་བཞུགས་བསྡད་ཀྱི་ཡོད་ཟེར་གསུང་གི་འདུག་ད་འདི་གསུང་ཡ་དེ་ང་ཚོ་ལ་དེ་འདྲ་བྱེད་དགོས་རེད་གསུང་གི་ཡོད་རེད་ང་ཚོ། འོ་ཡིན། ངའི་སྐད་དེ་ཆུང་དྲགས་མི་འདུག་གོ་ས་རག་མི་འདུག་པ། འོ་ད་དུས་ང་ཚོར་དེ་འདྲ་བྱེད་དགོས་རེད། འདི་ལྟར་ལམ་སྟོན་གནང་དགོས་རེད། འོ་དེ་ཡིན་དུས་ད་བློ་སྦྱོང་ཚིགས་བཅད་མ་དེ་ང་ཚོ་འོ་ད་དེ་གའི་གལ་ཆེན་པོ་ཞེ་པོ་རེད། ད་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པ་ནང་བཞིན་འོ་ད་ཁོ་ཉམས་ལེན་བྱེད་ཡ་ལ་སྟབས་བདེ་བ། ང་ཚོ་བློ་སྦྱོང་ནང་ལོགས་ཚིག་འདི་འདྲ་ཅིག་ཡོད་པ་ག་རེ་ཟེར། ག་རེ་ཟེར། ད་ཚིག་འདི་འགྲོ་མ་སོང་སྟེ། ད་ས་དེ་ཚིག་ཁྱོད་ཚོ་བློ་སྦྱོང་དོན་བདུན་མ་དེ་ཡ་ངས་གཅིག་འདོན་དགོས་ཨ་ལས། དོན་བློ་སྦྱོང་དོན་བདུན་མ་ད་ལུང་དྲང་དགོས་འདུག་རྒྱ་སྐད་དེ་ལུང་དྲང་ཡ་འདུག་བོད་སྐད་དེ་ཨ་ལས་འདོན་བྱས་བསམ་བློ་ཞིབ་པོ་བཏང་དགོས་འདུག་ད་གཅིག་པོ་དེ་ཨང་། དང་པོ་དེ་ག་རེ་ཟེར། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་དཔྱད་རིག་པའི་གཤིས་ལ་དཔྱད། གཉེན་པོ་གཉིས་ཀྱང་ལམ་སོགས་དང་། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་ཤར། ཐུན་མཚམས་སྒྱུ་མའི་སྐྱེས་བུར་འཆར་ཞེས། གཏོང་ལེན་གཉིས་པོ་པདྨ་ཅན། དེ་ཉིད་རླུང་ལ་བསྐྱོན་པ་བཞིན། ཡུལ་གསུམ་དུག་གསུམ་བརྒྱལ་སོགས་སུ། སྤྱོད་ལམ་ཀུན་ཏུ་ཚིག་གིས་ཀྱང་། ལེན་པའི་གོ་རིམ་རང་ནས་བརྩམས་ཞེས། སྣོད་བཅུད་སྡིག་པའི་ཁང་ཡོད་ཚེ། རྐྱེན་ངན་བྱང་ཆུབ་ལམ། ལེ་ལན་ཐམས་ཅད་གཅིག་ལ་བཏང་། ཀུན་ལ་བཀའ་དྲིན་ཆེ་བ་བོ། འཁྲུལ་སྣང་ཀུན་གཞིར་བཏང་བ་ཡིས། སྟོང་ཉིད་གཟུང་བ་བླ་ན་མེད། སྦྱོར་བ་བཞི་ལྡན་ཐབས་ཀྱིས། འཕྲལ་ལ་གང་ཐུག་སྒོམ་དུ་འགྱུར་ཞེས། མན་ངག་གཉིས་པོ་མདོར་བསྡུས་པ། སྟོབས་ལྔ་མཐའ་དང་སྦྱར་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་ཕྱིར་ལམ་གྱི། ཆོས་ཀུན་དགོས་པ་གཅིག་ལ་འདུས། དཔང་པོ་གཉིས་ཀྱི་དོན་མི་བརྗེད་པ་བཞིན། ཡན་ཀྱང་ཐུབ་ན་འབྱོངས་པ་ཡིན། སྤྱི་དོན་གསུམ་ལ་རྟག་ཏུ་བློ། འདུན་པ་རྒྱུད་ལ་རང་སར་བཞག་ཡན་ལག་ཉམས་པ་བརྗོད་མེད་ཅིང་། ཞེན་ཕྱོགས་གང་ཡང་མི་སེམས། ཉོན་མོངས་གང་ཆེ་འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་། གཞུང་བཟང་པོ་མི་འདུག་ཆང་ངན་ཁྲག་མི་ཉམས། རྫོགས་པའི་གླང་ལ་མི་ལྟོ་ལོ་མི་འཇིག་འཇོག་ཅིག་ལྷ་འདི་དང་གཅིག་གི་ཡན་ལག་ཏུ་འདུག་མི་ཚུལ་བྱ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པར་བྱ། གཉིས་པོ་སྲོག་དང་བསྡོས་ལ་བསྲུང་། དཀའ་བ་གསུམ་ལ་བསླབ་པར་བྱ། རྒྱུ་ཡི་གཙོ་བོ་རྣམ་གསུམ་ལ། ཉམས་པ་མེད་པ་རྣམ་གསུམ་ལ། འབྲལ་མེད་གསུམ་དང་ལྡན་པར་བྱ། ཡུལ་ལ་ཕྱོགས་མེད་རྟག་ཏུ་བྱ། ཆགས་སྡང་རྟེན་འབྱུང་ཀུན་ལ་བྱ། བསྐོར་བ་རྣམས་ལ་རྟག་ཏུ་འོང་། གཅེས་ཞེན་དམ་ལ་ལྟོས་མི་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རེས་འཇོག་མི་བྱ། ཐོག་ཤེས་རྟག་ཅིང་། ཡ་ག་ནས་རེད། དོན་དག་དེ་འདྲ་ཅིག་ཡོད་རེད་བ་ད། བློ་ག་རེ་ཟེར། གཅིག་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 ཚིག་གིས་སྦྱངས་ཟེར་བྱ་བ། ཀོ་ག་རེ་ཟེར། ཚིག་གིས་སྦྱངས་ཟེར། ཚིག་གིས་སྦྱངས་ཟེར་ཡ་དེ་འདི་རེད་བ། ང་ཚོ་ཉམས་ལེན་བྱེད་ཡ་ལ་ཚིག་མར་སྐྱོར་བྱས། ཚིག་འདི་གིས་སོ་སོ་བློ་སྦྱང་བཅུག་བྱས། བློ་སྦྱོང་ཚིག་གཅིག་མའི་ནང་ཚིག་གིས་སྦྱངས་ཟེར་ཡ་ཅིག་ཡོད་མ་རེད། ཡོད་མ་རེད། ད་དོན་དག་ང་རང་ཚོ་བློ་སྦྱོང་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཡིན་ན་རེད་བ། བློ་སྦྱོང་གི་ཚིག་དེ་འདྲ་བློ་ལ་ཟིན། བློ་ལ་བཟུང་བྱས་དུས་རྒྱུན་དེ་ནི་འདི་ཕར་བེད་སྤྱོད་བྱས་བྱས་འདི་གིས་སོ་སོ་ལ་ཅིག་བློ་སྦྱང་བཅུག་བྱས། དྲན་པ་འདི་གིས་ཁོ་ཡར་དྲན་པ་ག་རེ་ཟེར་དགོས་རེད། ཡར་དྲན་གསོ་བསླངས་བྱས། ད་ཚིག་གིས་སྦྱངས་ཟེར་བྱས་འདི་ད་ལྟ་འདི་ནི་མ་ཀླད་མ་ཟ་ག་བ་རེད། འདི་བློ་སྦྱོང་དོན་བདུན་མ་ནང་ལ་ཡིན་ས་ཡོད་ཤག་འདི་ཚིག་འདི། ཚིག་གིས་སྦྱངས་ཟེར་བྱས་ད། ཨོ་ད་ཁྱད་མི་འདུག་དོན་དག་བློ་སྦྱོང་ཚིག་གིས་སྦྱངས་ཟེར་དུས། ཨོ་ད་འདི་གི་ཚིག་གི་སྦྱང་སྟངས་དེ་འདི་རེད་ད། བློ་ལ་བཟུང་བྱས། ད་བློ་སྦྱོང་ཚིགས་བཅད་མ་ཟེར་ཡག་བཟོ་འདྲ། བློ་སྦྱོང་དོན་བདུན་མ་ཟེར་ཡག་བཟོ་འདྲ། ད་འདི་མ་ཡིན་པའི་ཅིག་བཀའ་གདམས་པ་གི་ད་གསུངས་པའི་རྣོན་པོ་རེད་བ། ང་རང་ཚོ་ཅིག་འདོན་ཡོང་དུས་ག་ལ་ལམ་སང་སེམས་ལ་ཟུག་བསྡད་མཁན། ཨོ་ད་འདི་འདྲས་ཀྱི་འདི་ཚིག་འདི་ཚོ་ང་ཚོ་མར་བློ་ལ་བཟུང་བྱས། ད་བླ་མ་དམ་པ་མང་པོ་འདི་འདྲ་རེད་འདུག་བ། ང་རང་ཚོ་རྗེ་དང་འདི་དཔེར་ན་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་རེད། དེ་ཚོ་གི་དཔེ་དེ་ཧྲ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 ་མར་བཀའ་ཆོས་གནང་ཡོང་དུས་མར་དྲངས་བྱས། རྒྱལ་བ་ཐམས་ཅད་མཁྱེན་པ་དེ་ནང་བཞིན་རེད། ད་དེ་ཚོ་འདི་བློ་སྦྱོང་གི་ཚིག་རྣོན་པོ་འདི་ཚོ་བློ་ལ་བཟུང་བྱས་དཔེ་ཕན་པོ་རེད་ད། འོ་ཡིན་དུས་ང་རང་ཚོ་དོན་གྱི་མགོན་པོ་ཚིག་གི་ཁ་བ་ལ་བརྟེན་ཟེར་ཡ་ནང་བཞིན་བྱས་བྱས། ད་དོན་དག་གལ་ཆེན་པོ་ང་རང་ཚོ་བྱང་ཆུབ་ཀྱི་སེམས་དེ་འདྲའི་ཉམས་ལེན་བྱས་བསྡད་ཡ་གི་ཚིག་དེ་གའི་ཕན་ཐོགས་ཡོད་དེ་ང་ཚོ་དམིགས་བསལ་གྱི་ང་ཚོ་རྒྱུད་ཚིག་དོན་དག་འདི་ཚོ་ལ་ང་ཚོ་འདྲིས་ཡོད་མ་རེད། ད་ཚིག་ལ་བརྟེན་ནས་ང་རང་ཚོ་དོན་དག་ཡར་བསམ་བློ་འཁོར་བཅུག་བྱས། འོ་ཡིན་དུས། དུས་རྒྱུན་སྐབས་རེ་དེ་འདྲ་དྲན་གྱི་འདུག་ཅེས། ང་རང་ཚོ་གཞུང་ཆེན་པོ་དང་མངོན་རྟོགས་རྒྱན་ཟེར་ཡ་དང་དབུ་མ་འཇུག་པ་ཟེར་ཡ་དང་རྩ་བ་དེ་འདྲ་མང་པོ་བཟུང་དང་བཟུང་ཡོད་རེད་དེ། རྩ་བ་དེ་གི་ལམ་སང་སེམས་ལ་ཅིག་ཟུག་མི་འདུག་ཨ། དེ་ལས་ད་ཅིག་མགུར་དེ་འདྲ་མང་པོ་འདུག་ཨ། རྒྱལ་བ་སྐལ་བཟང་རྒྱ་མཚོ་རེད། དེ་ནས་ཡ་ད་ཅིག་མི་ལ་རས་པ་དང་རྗེ་བཙུན་མི་ལ་རས་པ་དང་དེ་འདྲའི་མགུར་དེ་འདྲ་མང་པོ་དེ་ཚོ་མར་བློ་ལ་བཟུང་། ཨ་ནི་དུས་རྒྱུན་བསམ་ནང་ལ་བསམ་བློ་འཁོར་དེ་ནི་དེ་ཕན་པོ་ཞེ་པོ་འདུག་ཨ། འོ་ཡིན་དུས། འོ་འདི། འོ་ཡིན་དུས་ག་ལ་བློ་སྦྱོང་ཚིགས་བཅད་མ་འདི་བློ་ལ་བཟུང་གནང་ན་དཔེ་ཡག་པོ་ཡོད་རེད་བ། ང་ཚོ་བློ་ལ་བཟུང་བྱས་དེ་བཟུང་ཐུབ་ན་ཡག་པོ་ཡོད་རེད། ད་བློ་སྦྱོང་ཚིགས་བཅད་མའི་ནང་ལོགས་ལ་ད་བློ་སྦྱོང་ཚིགས་བཅད་མ་ཟེར་ན་ད་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེ་ཁོང་གིས་མཛད་བཞག་པ་རེད་བ། ད་ཚང་མས་ཧ་གོ་དགོས་པ་རེད། འོ་ད་ཡིན་དུས་ད་འདི་ཡི་ནང་ལ། རུས་པ་ཡང་དེ་འདྲ་ཡིན་གྱི་རེད། རུས་པ་ཡང་ནུ་ནུ་དེ་ཚིག་མ་རེད་མ་རེད། འདི་བླ་མ་བཤེས་གཉེན་བསྟེན་ཚུལ་སྐད་ཆ་རེད། བཤེས་གཉེན་བསྟེན་ཚུལ་སྐད་ཆ་རེད། དེ་མ་རེད་མ་རེད། འོ་ད་ཁྱད་མི་འདུག་དོན་དག་འདི། བློ་སྦྱོང་ཚིགས་བཅད་མ་གི་ད་འདི། བྱང་ཆུབ་ཀྱི་སེམས། དེ་གའི་ཉམས་ལེན་བྱེད་ཡ་བསྟན་གྱི་ཡོད་རེད་བ། ཨ་ནི་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ནི་ད། སྤྱི་བཏང་ད། ལྡོག་ཕྱོགས་ནས་ཕ་གིའི་གཞི་རྩ་འདྲ་བོ་དེ་ཡོད་རེད་དེ། ཡིན་ན་བྱང་ཆུབ་ཀྱི་སེམས་དངོས་གནས་ཕ་གིའི་ཉམས་ལེན་བྱེད་འགྲོ་དུས། ཧ་ལམ་ད། གསང་སྔགས་ལ་ཉམས་ལེན་བྱེད་དགོས་པའི་བཟོ་འདྲ་ད་ངས་དེ་ཚོར་གྱི་ཡོད་རེད། དཔེར་ན། བྱང་ཆུབ་ཁོ་རང་ངོས་བཟུང་ཡོང་དུས་གསང་སྔགས་མེད་ན་ངོས་བཟུང་མ་ཐུབ་པའི་བཟོ་འདྲ་ཆགས་ཀྱི་འདུག་རྫོགས་པའི་བྱང་ཆུབ་ག་རེ་རེད་ཟེར་དུས་ག་ལ་གཉུག་མའི་སེམས་ཀྱི་སྒང་ནས་ བྱང་ཆུབ་ཀྱི་སེམས་ངོ་ག་ས་བྱང་ཆུབ་ཟེར་ཡ་དེ་ངོ་ཅིག་འཕྲོད་དགོས་ཀྱི་འདུག་མ་གཏོགས་ཅིག་གི་ཨ་ནི་ཅིག་མདོ་ཕྱོགས་ཀྱི་ད་ཅིག་ཟེར་ད་ཟེར་གི་བ་རེད། ད་ང་རང་ཚོ་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཨ་ནི་གཟུགས་སྐུ་དང་ཨ་ནི་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་ཨ་ནི་བི་གི་ཆོས་སྐུ་འགྲུབ་ཀྱི་རེད་ཟེར་གི་བ་རེད་དེ། ད་དངོས་གནས་བི་གི་ཆོས་གཟུགས་ཀྱི་སྐུ་གཉིས་དེ་གི་ཉེར་ལེན་གྱི་རྒྱུ་དང་ཅིག་སྒྲུབ་ལུགས་སྒྲུབ་སྟངས་བཤད་ཡིན་དུས་མདོ་ཕྱོགས་ལ་ཡོད་མ་རེད་བ། དེ་ནང་བཞིན་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་གའི་དངོས་གནས་གཅིག་གི་ངོས་བཟུང་ཡིན་དུས་སྔགས་ཕྱོགས་ལ་མ་གཏོགས་མི་འདུག་འོ་ཡིན་དུས་ད་ཅིག་བྱང་ཆུབ་ཀྱི་སེམས་བྱས་ཡིན་དུས་ག་ལ་ཡ་ཡང་སྔགས་ཕྱོགས་དེ་གའི་ག་རེ་ཟེར་དགོས་རེད། ཁོ་ང་རང་ཚོ་ལ་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་ཤུགས་ཆེན་པོ་སྐྱེ་ཡ་དང་ཨ་ནི་པི་ཀའི་མཚན་ཉིད་པི་ཀའི་ཞེ་པོ་པའི་ཆ་ཚང་བ་ཚང་བསྡད་ཡ་ཅིག་དེ་འདྲ་ཡོང་གི་ཡོད་ས་རེད་དྲན་གྱི་འདུག་དེ་ང་རང་བསམ་ཚུལ་རེད་ད། ཡང་ཁྱེད་རང་ཚོ་རྟགས་གསལ་བཏང་ཅིག་སེམས་ཅན་སྤངས་ནས་གཞན་དོན་ཕྱིར་ཟེར་ཡ་མ་ཡིན་པ་རྟགས་གསལ་ལ་དེ་འདྲ་ལབ་འདུག་ལབ་ཡིན་འདུག་འོ་ད་དོན་ལ་དེ་འདྲ་འདྲ་བ་རེད་དྲན་གྱི་འདུག་འོ་ཡིན་དུས་ད་ཨ་ནི་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ག་རེ་ཞུ་དགོས་རེད། ཨ་ནི་ད་ཉམས་ལེན་ད་ངས་མང་པོ་བཤད་བསྡད་ཀྱི་མེད། དུས་ཚོད་འཕྲོ་བརླག་འགྲོ་ས་རེད། ཁྱོད་རང་ཚོ་མྱུར་པོ་ཞུ། ད་དེ་ནི་མ་འདི་ཡིན་ད། བློ་སྦྱོང་ཚིགས་བཅད་མ་དེ་མ་ཅིག་བསམ་བློ་ཅིག་བཏང་སྟངས་དེ་ཁ་ཐུག་པ་ཅིག་ཞུ་གི་ཡིན་ད་རེད་བ། ད་བློ་སྦྱོང་ཚིགས་བཅད་མའི་ནང་ལོགས་ལ་སྤྱི་བཏང་དེ་ཟེར་གི་རེད་བ། ང་རང་ཚོ་མང་པོ་ཅིག་གིས་ཟེར་ཡ་ལ། ཨ་ནི་ད་སྒང་ལ་པི་ཀའི་ཤོ་ལོ་ཀ་བདུན་ཟེར་གི་རེད་བ། ད་བདུན་དང་ཕྱེད་ཀ་ཟེར་གི་རེད་བ། དེ་འདྲ་ཅིག་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་རེད། དེ་ནི་འོག་གི་ད་ཤོ་ལོ་ཀ་བརྒྱད་པ་འདི་གི་ཨ་ནི་ཚིག་རྐང་གཉིས་པོ་འདི་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་རེད་ཟེར་དེ་འདྲས་ཟེར་ནས་བཤད་སྟངས་ཅིག་ཡོད་འདུག་བ། ད་ངས་འདི་རེད་དྲན་གྱི་ཡོད་མ་རེད། ད་ངས་འདི་ཡིན་ཤག་མ་རེད་དྲན་གྱི་ཡོད་རེད་ད། ག་རེ་ཟེར་ན་ད་འོག་གི་འདི་དོན་དམ་བྱང་ཆུབ་ཀྱི་སེམས་ལ་འགྲེལ་བཤད་རྒྱབ་དགོས་ཡ་ཅིག་ཡོད། རྒྱབ་ཡ་རེད་མི་འདུག་ག་རེ་ཟེར་ན་ཨ་ནི་གཅིག་པོ་དེ་ག་རེ་ཟེར། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་པར། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་ཡ་འདི། དེ་དག་ཀུན་ཀྱང་ཟེར་དེ་ཡ་འདི་ཁོ་མ་ཆོས་ཅན་མ་བཙུགས་བྱས། ད་ག་རང་ཆོས་ཅན་བཙུགས་བྱས་དེ་ལ་ཡ་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་ཅིག་ཞེན་པ་གིས་མ་བཟུང་ཡ་དང་དེ་ནང་བཞིན་བདེན་འཛིན་གྱི་ཞེན་པས་མ་བཟུང་ཡ་ཟེར་ནས་དེ་ཕར་སྦྱར་བྱས་བཤད་ཡ་ཡིན་ས་རེད་མ་གཏོགས་ཅིག་གི་འདི་ཡང་ཅིག་འོ་དེ་ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་དེ་ཡ་འདི། ཨ་ནི་ཅིག་ཕར་བྱང་ཆུབ་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ལ་སྦྱར་ཡ་ཅིག་ཡིན་ས་རེད་དྲན་གྱི་མི་འདུག་ཨ་ནི་སྤྱིར་བཏང་ང་རང་ཚོ་འདི་ཟེར་གྱི་ཡོད་རེད་བ། ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་གས་ཨ་ནི་ཅིག་ཁོ་པི་ཀའི་དངོས་གནས་པི་ཀའི་མཐའ་མེད་པ་ཅིག་འཕེལ་དགོས་ཀྱི་ཡོད་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ན་མ་གཏོགས་ཅིག་གི་འཕེལ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་སྦྱིན་པ་ལ་སོགས་པའི་ད་ཉམས་ལེན་དེ་ཚོ་གས་ད་ལྟ་ང་རང་ཚོ་དབུ་མ་འཇུག་པའི་ནང་ལོགས་ལ་པི་ཀའི་གསུངས་པ་ནང་བཞིན་རེད། ག་རེ་ཟེར་གཅིག་པུ་དེ། ཇི་ལྟར་ལོང་བའི་ཚོགས་ཀུན། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་བགྲོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན། རེད་བ། འོ་ད་འདུག་བྱས་བྱས་གསུངས་ཡོང་དུས་ག་ལ་ཡ། འོ་སྟོང་ཉིད་རྟོགས་པའི་ཤེས་རབ་འདི་གིས་ད་ཟིན་ཡོང་དུས་ག་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གཅིག་ནས་ཁོ་ཚད་འདྲ་བོ་ཅིག་ཁོ་ཞེན་པ་འདི་གིས་བཀག་བྱས་རེད་བ། སེམས་ཅན་འདི་ཟེར་ཡ་བཟོ་འདྲ་བོ། བྱང་ཆུབ་འདི་ཟེར་ཡ་བཟོ་འདྲ་བོ། དེ་འདྲས་ཀྱི་ཡ་བྱང་ཆུབ་ལ་དམིགས་ན་རེད། མར་སེམས་ཅན་ལ་དམིགས་ན་རེད། ཁོ་ཅིག་ག་རེ་ཕར་ཚང་མ་ཕར་མཐའ་མེད་པ་བྱས་བྱས་བསམ་བློ་བཏང་ཐུབ་མཁན་གྱི་དེ་འདྲས་ཀྱི་ད་ཁོ་པི་ཀའི་དམིགས་ཐུབ་མཁན་གྱི་ཤུགས་ཅིག་སླེབས་ཡོང་དུས། ཨ་ནི་བྱང་ཆུབ་ཀྱི་སེམས་འདི་ཞེ་པོ་ཅིག་མཐའ་མེད་པ་འཕེལ་འགྲོ་གི་རེད་བ། སྦྱིན་པ་ཡིན་ན་ད་ག་རེད་བ། ད་སྦྱིན་པ་ཉམས་ལེན་བྱས་ཡོང་དུས་ག་ལ་ཡ། ཨ་ནི་པི་ཀའི་འཁོར་གསུམ་པི་ཀའི་མི་དམིགས་པ་གི་རྒྱས་ཅིག་བཏབ་ཡོང་དུས། དེ་ནི་ད་སྦྱིན་པ་གི་ཤུགས་བློ་གི་ཤུགས་དེ་ཞེ་པོ་ཅིག་པི་ཀའི་མཐའ་མེད་པ་འཕེལ་བྱས། འོ་ཡིན་དུས། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ག་རེ་ཟེར་བགྲོད་པ་ཡུལ་དུ་ཁྲིད་པ་ཟེར་ཡ་དེ་ཁྲིད་སྟངས་དེ་འདི་རེད་བ། རེད་བ། སྦྱིན་པ་གི་ཉམས་ལེན་བྱས་འདུག་ག་ལ་ཡ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་སྦྱིན་པ་ཕར་བི་ཇ་བཏབ་བཞིན་ཞེ་པོ་ཅིག་པི་ཀའི་མཐའ་མེད་པ་འཕེལ་དེ་ཡ། འོ་དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་དེ་གའི་ཉམས་ལེན་བྱས་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་པི་ཀའི་ཁོ་ཤུགས་ཅིག་སྤྲད་ཡོང་དུས་ག་ལ་དེ་ནི་དཔེ་ཁོ་མཐའ་མེད་པ་འཕེལ་བྱས། འོ་དེ་འདྲས་ཡིན་ས་རེད་དྲན་གྱི་ཡོད་རེད། ད་བྱས་ཙང་དེ་འདྲས་ཡིན་ཙང་དེ་དག་ཀུན་ཀྱང་ཟེར་ཡ་དེ་གི་ད་གང་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རེད། ད་ཤོ་ལོ་ཀ་བདུན་དང་ཕྱེད་ཀ་ཟེར་གྱི་རེད། ད་འདི་གི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱས་དེ་ཡ་འདི་ལ་ཡ་ཨ་ནི་ཅིག་འཇིག་རྟེན་ཆོས་བརྒྱད་དང་ཨ་ནི་ཅིག་ང་རང་ཚོ་གི་བདེན་པ་འཛིན་པའི་ད་བདེན་ཞེན་དེ་འདྲས་ཀྱི་ད་མ་བཅིངས་པ། འདུག་བྱས་བྱས་དེ་ཡིན་ས་རེད་དྲན་གྱི་འདུག་ད་དེ་ང་རང་བསམ་ཚུལ་རེད། ད་ང་འགྲེལ་བ་དེ་འདྲ་བྱས་ཧ་མཐོང་མ་མྱོང་། རྗེས་ག་རེ་ཟ་མཇལ་མ་མྱོང་། འགྲེལ་བ་ནང་ལོགས་ལ་དུས་རྒྱུན་འོག་གི་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་འགྲེལ་བཤད་རྒྱག་མཁན་དེ་འདྲ་འདུག་བ། དེ་འདྲ་འདུག་དེ་འདྲ་འགྲེལ་བ་ནང་དེ་འདྲ་འདུག་ཡིན་ན་དེ་རེད་དྲན་གྱི་ཡོད་མ་རེད། ད་ང་འདི་ང་རང་བསམ་ཚུལ་ཅིག་རེད་ཨ། ད་དེ་ནས་བྱས་ཙང་། ད་འདི་ང་རང་བསམ་ཚུལ་དེ་མི་འདྲ་བ་དེ་འདྲ་བཤད་དེ་གོ། ད་ང་དེ་འདྲ་བསམ་ཚུལ་ཅིག་ཡོད་རེད་ཟེར། ད་དེ་ཡིན་དུས་ད་ད་ལྟ་པི་ཀའི་བློ་སྦྱོང་ཚིགས་བཅད་མ་དེ་པི་ཀའི་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དེ་ཡ་རྐྱང་པ་ཅིག་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱེད་དེ་ཡ་ཟེར་ཡ་ཅིག་ཁོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་བྱེད་ཡ་ཟེར་མ་ཡིན་པ་བྱས་ཟེར་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་བྱེད་ཡ་ད་ག་རང་ཅིག་བྱས་ཅིག་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཉམས་ལེན་བྱེད་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཁོ་ཡ་པི་ཀའི་རྒྱས་པ་བྱེད་དགོས་ཀྱི་ཡོད་ཙང་ཨ་ནི་ཐ་མ་དེ་ལ་དེ་གསུངས་རོགས་ད། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་ནས། དེ་དག་ཀུན་ཀྱང་ཟེར་ཡ་དེ་ཆོས་ཅན་ད་ག་རང་བཙུགས་བྱས། དེ་དག་ཀུན་ཟེར་ཡ་དེ་གོང་གི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡ་འདི་ཆོས་ཅན་བཙུགས། ཨ་ནི་འདི་ལ་ཡ་འཇིག་རྟེན་ཆོས་བརྒྱད་ཀྱི་ད་འདི་གི་བློ་མ་འགྲོ་ཡ་དང་ཨ་ནི་ཞེན་པ་མ་འགྲོ་ཡ་ཟེར་ནས་ད་ཁོ་གོང་འཕེལ་དུ་བཏང་ཡ་དེ་རེད་དོ། འོ་དེ་འདྲ་ཡིན་ས་རེད། ད་དེ་ནས་མགོ་ནས་མ་ད་མ་འདོན་དུས་ག་ལ་དུས་རྒྱུན་ངས་བསམ་བློ་དེ་འདྲ་ཞིག་བཏང་གི་ཡོད་རེད་ད། ཨ་ལས་ག་རེ་ཟ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ། བདག་གཞན་མཉམ་བརྗེ་གི་བི་གའི་བསམ་བློ་བཏང་སྟངས་དེ་བྱས། ད་ངས་མ་དུམ་བུ་འདྲ་ཞིག་བཏང་པ་ཡིན་ན་རེད་བ། ད་དེ་ནས་མི་དགེ་འོག་གི། མདོར་ན་བསྔོ་བསམ་བརྗོད། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཡ་འདི་གཏོང་ལེན་འདི་བྱས། རེད་བ། ད་འདི་བ་ཚ་ལ་ཅིག་འདུག་ད་འདི་བ་ཚ་ལ་འདི་ད་ཅི། ད་ལྟ་བདག་གཞན་མཉམ་བརྗེ་གི་སེམས་ཀྱི་ནང་ལོགས་ལ་ད། གཞན་གཅེས་འཛིན་གྱི་བློ་དེ་ཡ་ཤུགས་ཆེན་པོ་ཞིག་སྐྱེས་བྱས། དེ་ནི་ད་དངོས་སུ་ལག་ལེན་སྐྱེལ་སྟངས་འདི་ད་འདི་བ་ཚ་ལ་གི། ག་རེ་ཟེར་དགོས་རེད། ཤོ་ལོ་ཀ་ཁ་ཤས་དེ་གི་གསུང་གི་ཡོད་རེད་དྲན་གྱི་ཡོད་རེད། ད་ཤོ་ལོ་ཀ་གཉིས་པ་གསུམ་པ་བཞི་པ་ལྔ་པ་འདི་རེད་འདུག་ཨ། ད་བཞི་པ་ལྔ་པ་དྲུག་པ་དེ་གི་ད་གསུང་གི་འདུག་དྲན་གྱི་ཡོད་རེད། ད་ག་རེ་ཟེར་གཅིག་པུ་དེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོད་ནས་བཟློག་པར་ཤོག་རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་བདག་ལ་གཞན་གྱི་ཕྲག་དོག་གིས། གྱོང་ཁ་ལ་སོགས། བསྙེན་བཀུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་རིན་པ་དང་། མཇལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་ཟེར་ཡ་ཅིག་འོ་ད་འདི་གི་ཁོ་དངོས་སུ་ད་ག་རེ་ཟེར་དགོས་རེད། སྔོན་ལ་ཡ་གཞན་གཅེས་འཛིན་གྱི་བློ་ཅིག་སླེབས། ཨ་ནི་བི་གའི་ཁ་ཡོད་ལག་ཡོད་ཀྱི་ད་ཅིག་བི་གའི་གཞན་གཅེས་འཛིན་གྱི་བློ་དེ་གི་སྒང་ནས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་བ་ཚ་ལ་གི་ཤོ་ལོ་ཀ་ཁ་ཤས་དེ་གི་བསྟན་བྱས་རེད་བ། དེ་ནས་ད་མདོར་ན་བསྔོ་བསམ་བརྗོད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གསང་བས་བདག་ལ་ལེན་པར་ཤོག་ཟེར་དེ་ཡ་དེ་གི་ད་ད་ལྟ་ནམ་རྒྱུན་ད་ལྟ་ངས་ཁྱོད་རང་ཚོ་སྔོན་ལ་ངས་འདི་འདོན་མ་སོང་། ག་རེ་ཟེར། བློ་སྦྱོང་དོན་བདུན་མ་འདོན་མ་སོང་། བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ཡ། གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། སྤྱོད་ལམ་ཀུན་ཏུ་ཚིག་གིས་བསྐྱང་། ལེན་པའི་གོ་རིམ་རང་ནས་བརྩམ་ཟེར་ཡ་གི་ཀུན་རྫོབ་བྱང་། བློ་སྦྱོང་དོན་བདུན་མ་ནང་ལོགས་ལ་དོན་དམ་བྱང་ཆུབ་ཀྱི་སེམས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དཔེ་གསལ་པོ་བྱེད་བྱེད་པར་ད་ལོགས་ཀ་ལོགས་ཀ་ལོགས་ཀ་བྱས། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་ལ་ཚིག་བཞི་ཡོད་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཚིག་བཞི། དོན་དམ་བྱང་ཆུབ་ཀྱི་སེམས་ལ་ཚིག་ལྔ་ཡོད་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཚིག་ལྔ། ཏག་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 བགོ་བཤའ་བྱས་ནས་འགྲོ་ཡ་འདུག་བ། འོ་ཡིན་དུས་ད་དེའི་ནང་ལོགས་ལ་ཡ། ཨ་ནི་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཡ་དང་དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ཡ་དེ་མཉམ་བཞག་གི་སྐབས་ཀྱི་ཉམས་ལེན་རེད་དོ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། སྤྱོད་ལམ་ཀུན་ཏུ་ཚིག་གིས། དེ་ལ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ད་དེ་ཚིག་དེ་འདི་རེད་སོ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་སོ། དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་ཟེར་ཡ་དེ། འོ་དེ་ད་ཅི་ངས་ལུང་དྲངས་པ་འདི་རེད། ད་དེ་སྐྱོར་བྱས། མཇུག་དེ་མ་མཇུག་བྱས་དེ་མ་ལས། འོ་དེ་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱང་། ལེན་པའི་གོ་རིམ་རང་ནས་བརྩམས་ཟེར་ཡ་དེ། ད་ཅི་དབང་པོ་རྟུལ་པོ་ཡིན་ན་ཉམས་ལེན་བྱེད་སྟངས་དེ་གང་གི། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ཡ་གི་མཉམ་བཞག་གི་ཉམས་ལེན་བྱེད་པའི་སྐབས་སུ་དབང་པོ་རྟུལ་པོ་ཡིན་ན། ཨ་ནི་དམིགས་བསལ་གྱི་ད་ལེན་པའི་གོ་རིམ་རང་ནས་བརྩམས་ཟེར་དེ་འདྲ་བྱས་ན་ཏོག་ཙམ་ཅིག་གོ་རིམ་དེ་འདྲ་བྱས་ན་ཨ་ནི་ཏོག་ཙམ་ད་དམིགས་བསལ་གྱི་སྟབས་བདེ་པོ་འདྲ་ཅིག་ཡོད་ཡིན་གྱི་རེད་བ། ད་འདི་གསུང་གི་འདུག་བ་འདུག་སེ་བྱས། འོ་ཡིན་དུས། ད་དོན་དག་ད་ལྟ་གཅིག་པུ་དེ་ག་རེ་ཟེར། ང་ཚོས་ད་ལྟ་དེ་བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ། མདོར་ན་བསྔོ་བསམ་བརྗོད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་དེ་ཡ་དེ། དང་ད་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཡ་གི་ད་དོན་དག་དེ་གཅིག་པ་རེད། དོན་དག་མཉམ་བཞག་གི་ཉམས་ལེན་བྱེད་སྟངས་གཅིག་ད་གཏོང་ལེན་འདི་ཡང་ཕར་རྗེས་ཐོག་ལ་ཕར་སྦྱར་འགྲོ་ན། ཨ་ནི་ཡུལ་གསུམ་དུག་གསུམ་དགེ་རྩ་གསུམ་ཟེར་ཡ་དེ་གི་ད་གཙོ་བོ་རེད་དོ། ཡུལ་གསུམ་དུག་གསུམ་དགེ་རྩ་གསུམ། འོ་ད་དེ་དེ་འདྲའི་སྒང་ནས་ད་གཏོང་ལེན་གྱི་ཉམས་ལེན་དེ་ཨ་ནི་མཉམ་བཞག་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་རྗེས་ཐོབ་ལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་འདི་གསུང་གི་འདུག་འོ་ད་འདི་བྱས་བྱས་འོག་གི་ད་ལྟ་འདི་ཤོ་ལོ་ཀ་ག་ཚོད་རེད་འདུག་ག་དེ་མདོར་ན་སྔོ་བསངས་འགྱུ་བ་ཡི་ཟེར་དེ་ཤོ་ལོ་ཀ་བདུན་པ་རེད་འདུག་འོ་འདི་གི་ད་ཁོ་ག་རེ་ཟེར་དགོས་རེད། ང་ཚོ་མཉམ་བཞག་དང་རྗེས་ཐོབ་ཀྱི་སྒང་ད་མུ་མཐུད་ནས་ཨ་ནི་ཅིག་ད་ཉམས་ལེན་བྱེད་སྟངས་དེ་དེ་གསུང་གི་ཡོད་ས་རེད་དྲན་གྱི་འདུག་གཏོང་ལེན་ཉམས་ལེན་བྱེད་སྟངས་དེ། ད་གོང་གི་ཨ་ལས་དང་པོ་གཞན་གཅེས་འཛིན་ཡར་སྐྱེ་ཡག་དེ་དང་པོ་འགོ་བཙུགས་ཡོང་དུས་ག་ལ་ཡ། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལ་དོན་གྱིས་གྲུབ་པའི་བསམ་པས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་གཞན་གཅེས་འཛིན་གྱི་བློ་སྐྱེ་ཡག་དེ་ད་སྤྱོད་འཇུག་ལེའུ་བརྒྱད་པ་ཡག་ཤོས་རེད་བ། སྤྱོད་འཇུག་ལེའུ་བརྒྱད་པའི་ནང་ལོགས་ལ་དང་པོ་བདག་གཞན་མཉམ་པ་སྒོམ་སྟངས་དཔེ་ཡག་པོ་གསུང་གི་འདུག་བ། རེད་བ། དཔེ་དེ། ང་ཚོ་ཡིན་ན་བི་ག་ང་རང་ཚོ་གི་ཅིག་རང་གཅེས་འཛིན་འདི་ཨ་ལས་དང་པོ་བདག་གཞན་མཉམ་པ་མེད་པའི་སྐྱོན་ཞེ་པོ་ཅིག་ཡོད་རེད། དེ་ནི་བདག་གཞན་མཉམ་པ་དེ་ཏོག་ཙམ་ཡོད་པ་ཡིན་ན་གི་ཚང་མ་ད་བདེ་བ་སྡུག་པ་སྡུག་བསྔལ་མི་འདོད་པ་གཅིག་པ་ད་རེད་དེ། ཡིན་ན་གི་ང་རང་ཚོའི་རྒྱུད་ཀྱི་སོ་སོའི་རྒྱུད་ཀྱི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་འདི་གལ་ཆེན་པོ་ཅིག་བརྩི་བྱས། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ཧ་གོ་གི་རེད། ཡིན་ན་མཉམ་པ་ཡིན་པ་ལ་ཡ་ད་ཡང་གལ་ཆེ་ཆུང་བརྩི་ཡ་དེ་ལོགས་ཀ་རེད་དོ། ཨ་ལས་དང་པོ་མཉམ་པ་ཡིན་པ་དེ་ཁ་ཤས་ཀྱིས་དེ་མགོ་ཚོས་མི་འདུག་དུག་སྦྲང་ཚོ་བསད་ཆོག་ཆོག་རེད་བ། ཅིག་སེམས་ཅན་གཞན་དག་ཡིན་ན་ལམ་སང་ཅིག་ད་དེ་ཁོ་ཕར་ཕྱོགས་ལ་ཅིག་བདེ་སྡུག་བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཡ་གི་ཚོར་བ་ཡོད་བསྡད་པ་དེ་ངོས་འཛིན་རྒྱུ་ནི་མེད་བསྡད་པའི་བཟོ་འདྲ་བ་ཅིག་ད་དེ་བདག་གཞན་མཉམ་པ་མེད་པའི་རྟགས་རེད་བ། ད་ཚང་མ་ལ་བདེ་སྡུག་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་པ་དེ་ཅིག་ཚོར་བ་འདྲ་བ་དེ་གཅིག་པ་ཤུགས་ཆེན་པོ་ཡོད་བསྡད་ན་ད་འདི་ཡོད་པ་དེ་གཞིར་བཞག་པའི་སྒོ་ནས་འོ་ན་ད་སུ་གལ་ཆེ་བ་བརྩི་དགོས་རེད། ཁོས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཡག་གི་ཚོར་བ་དེ་གལ་ཆེ་བ་བརྩི་དགོས་རེད། ང་དེ་གལ་ཆེ་བ་བརྩི་དགོས་རེད་ཟེར་དུས། ད་གལ་ཆེ་ཆུང་དེ་བརྩི་ཡིན་དུས་ག་ལ། ངས་དེ་གལ་ཆེ་བ་བརྩི་ན་གྱོང་མ་གཏོགས་མེད་པ་མ་རེད། གཞན་གྱི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་ཡག་གི་ཚོར་བ་དེ་ལ་གལ་ཆེན་པོ་བརྩི་ན། འོ་ད། ཚང་མ། ག་རེ་ཟེར་ང་ཚོའི་ནམ་རྒྱུན་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་ལ་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ནང་བཞིན་བྱས་བྱས། འོ་ད། འདི་གལ་ཆེན་པོ་བརྩི་དུས་ད་ཁེ་བཟང་ཚང་མ་དེ་འདྲ་རག་བསྡད་ཀྱི་ཡོད་རེད། འོ་ད་འདི་ཡིན་དུས། སྤྱོད་འཇུག་ད་སྤྱོད་འཇུག་གཟིགས་ན་མ་སྤྱོད་འཇུག་ལེའུ་བརྒྱད་པ་དེ་ཡག་པོ་བསམ་བློ་ཡང་སེ་ཡང་སེ་བསམ་བློ་བཏང་ནས་མ་གཏོགས་ཤོ་ལོ་ཀ་དང་པོ་གི་དོན་དག་དེ་ང་ཚོ་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ད། ཁ་ནས་ད་འདོན་ཆོག་ར། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་དོན་གྱིས་གྲུབ་པའི་བསམ་པས་རྟག་ཏུ་གཅེས་པར་འཛིན་པར་ཤོག་ཅིག་ནམ་སང་ཅིག་བློ་ལ་བཟུང་བསྡད་པ་ཅིག་འདོན་ཆོག་ཆོག་འདྲ་ཅིག་ཡོད་རེད་དེ། ད་འདི་དོན་དག་དེ་ང་ཚོ་རྒྱུད་ལ་སྐྱེ་ཡ་ལ། སྤྱོད་འཇུག་ལེའུ་བརྒྱད་པ་དེ་ཞེ་པོ་འདི་བསམ་བློ་བཏང་ནས་འདི་བྱེད་དགོས་ཀྱི་འདུག་ད་སྤྱོད་འཇུག་འདི་ཚོ་འདི་འདྲ་རེད་དོ། ངས་འདི་དྲན་གྱི་ཡོད་རེད། སྤྱོད་འཇུག་སྐབས་རེ་ང་རང་ཚོ་བྱང་ཆུབ་སེམས་དཔའ་སེམས་དཔའ་ཟེར་དེ་ཡ་དེ་དུས་རྒྱུན་ཨ་ཡོད་ན་མེད་ན་དྲན་གྱི་དོགས་པ་འདྲ་ཞིག་ཡོང་གི་འདུག་དེ་འདྲའི་མི་དེ་འདྲའི་བསམ་བློ་བཏང་མཁན་ཞིག་ད་ཨ་ཡོད་ན་དྲན། སྤྱོད་འཇུག་མར་ཀློག་དང་། བསམ་བློ་དེ་འདྲ་ཞིག་སྐྱེ་མཁན་ཅིག་དངོས་གནས་ཡོད་ས་རེད། མི་གསོན་པོ་ཅིག་ཡོད་དགོས་ཡ་རེད་ཤག་དྲན་གྱི། བསམ་བློ་བཏང་སྟངས་དེ་རིག་པ་ཞེ་པོ་པའི་རྒྱུ་མཚན་ཞེ་པོ་བསམ་བློ་བཏང་ཡོང་དུས། བྱང་ཆུབ་སེམས་དཔའ་གསོན་པོ་པའི་ངོ་འཕྲོད་པའི་བཟོ་འདྲ་ཆགས་ཀྱི་འདུག་དེ་མ་ཡིན་ད་བྱང་ཆུབ་སེམས་དཔའ་ཡོད་རེད་ཟེར་ག་བྱས་མ་གཏོགས་ཅིག་ཨ་རེ་ག་ཨ་ཡིན་པ་དེ་ག་འདྲ་ཅིག་ཨ་ཡོད་འདྲ་ཅིག་དྲན་བསྡད་ཀྱི་འདུག་འོ་ཡིན་དུས་དེ་ནང་བཞིན་རེད། ཨ་ནི་ང་རང་ཚོ་སོ་སོ་གི་སྤྱོད་འཇུག་ལེའུ་བརྒྱད་པ་འདི་ཚོ་འདོན་མཁན་འདོན་མཁན་ལ་ཡ་ཅིག་སེམས་པ་ནང་ལོགས་ལ་ཡ་ད་ཅིག་དངོས་གནས་ཅིག་ཤུགས་འདྲ་བརྒྱབ་ན་ཏོག་ཙམ་སྐྱེ་ས་རེད་དྲན་ཡ་འདྲ་ཞིག་དེ་ཁོ་ཡོང་གི་འདུག་ད་འོ་ཡིན་དུས་སྤྱོད་འཇུག་ལེའུ་བརྒྱད་པ་གི་སྒང་ནས་ད་ད་ལྟ་བློ་དེ་སྐྱེ་དགོས་ཡ་རེད་ཤག་ཤོ་ལོ་ཀ་ཚིག་རྐང་དང་པོ་ཡི་དོན་དག་དེ། འོ་ཡིན་དུས་ད་སྤྱོད་འཇུག་ལེའུ་བརྒྱད་པའི་ནང་ལོགས་ལ་གི་དེ་རེད་བ། ཡང་སྐབས་རེ་དེ་འདྲའི་འདི་ཡང་ང་རང་བསམ་ཚུལ་རེད། ཡང་ང་རང་ད་སྤྱོད་འཇུག་ལེའུ་བརྒྱད་པ་བཤད་དུས་ཡང་ང་བསམ་ཚུལ་ཞིག་དྲན་སོང་། ང་འདི་ཅིག་བཤད་ཀྱི་ཡིན་ད། ད་སྤྱོད་འཇུག་ལེའུ་བརྒྱད་པ་དང་ང་ཚོ་ནམ་རྒྱུན་མིང་མཚན་འདི་ལ་ཡ་བསམ་གཏན་གྱི་ལེའུ་ཟེར་གྱི་ཡོད་རེད། བསམ་གཏན་གྱི་ལེའུ་ཟེར། ད་བསམ་གཏན་གྱི་ལེའུ་ཟེར་དེ་ངས་བསམ་གཏན་ལ་ཚད་མང་པོ་ཡོད་རེད་དྲན་གྱི་ཡོད་རེད་ད། བསམ་གཏན་འདི་ལ་ཚད་མང་པོ་ཅིག་དཔེར་ན་ང་རང་ཚོ་འཇིག་རྟེན་པ་ལ་བཞག་ན་ཡ་བསམ་གཏན་དང་པོ་གི་བསམ་གཏན་ཡོད་རེད་བ། བསམ་གཏན་གཉིས་པ་ཡོད་རེད། གསུམ་པ་ཡོད་རེད། དེ་ནས་ནང་པ་དེ་ན་ཅི་དེ་ཅི་ཡང་མི་སྲིད་ཟེར་ཟེར་ནས་ཁོ་རང་ཁོ་རང་གི་སེམས་རྩེ་གཅིག་ཏུ་གནས་ཡག་གི་ནུས་པ་ཆེ་ཆུང་ལོགས་ཀ་ལོགས་ཀ་ལོགས་ཀ་འདུག་བ། ཁོ་ཞི་གནས་ཐོབ་རེད་ཟེར་ནས་ཚང་མ་གཅིག་རེད་མི་འདུག་བ། ཁོ་ལོགས་ཀ་ལོགས་ཀ་འདུག་བ་ཁོ། འོ་དེ་ནང་བཞིན་བྱས་བྱས། ད་འཇིག་རྟེན་ལས་འདས་པ་ཡིན་ན་གི་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་དང་དེ་ཚོ་གི་ཅིག་སེམས་རྩེ་གཅིག་ཏུ་གནས་ཡག་གི་ཤུགས་དེ་ལོགས་ཀ་ལོགས་ཀ་ཡོད་རེད་དྲན་དགོས་རེད། ད་དེའི་ནང་ནས་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའ་ཚོ་གི་པི་ཀའི་སེམས་པ་བརྟན་པོ་ཡོང་སྟངས་འདི། འོ་ད་དཔེ་དེ་ཁོ་རང་བྱང་ཆུབ་ཀྱི་སེམས་འདི་ཡོད་དུས་ག་ལ་མི་ལྷིང་པོ་ཞིག་ཆགས་བྱས། དཔེ་དེ། ད་ཉན་ཐོས་དང་རང་རྒྱལ་དེ་ཚོ་གི་སེམས་ལྷིང་པོ་དང་བརྟན་པོ་འདི་ལས་པའི་ཚད་ཞེ་པོ་བརྒལ་བྱས། བྱང་ཆུབ་ཀྱི་སེམས་ཀྱི་འདི་པའི་སེམས་ལྷིང་པོ་ཆགས་སྟངས་འདི་ད་ཁྱོན་ནས་ད་བརྗོད་མི་ཤེས་ཡག་གི་པའི་སེམས་ལྷིང་པོ་ཅིག་ཡོང་གི་ཡོད་ས་རེད་དྲན་གྱི་ཡོད་རེད་ད། དེ་ཡིན་དུས་ད་སྤྱོད་འཇུག་ལེའུ་8པའི་ནང་ལོགས་ལ་གསུང་ཡག་ཚང་མ་ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་གསུང་གི་ཡོད་རེད་དེ། ཁོ་པའི་གི་མཚན་འདི་ལ་ཡ་ཨ་ནི་འདི་གསུང་གི་འདུག་བསམ་གཏན་གྱི་ལེའུ་ཟེར་ནས་གསུང་གི་འདུག་དེ་ནང་བཞིན་སྤྱོད་འཇུག་ལེའུ་8པ་ཁོ་རང་ནང་ལོགས་ལ་འདི་གསུངས་ཡོད་རེད། དེ་ལྟར་བརྩོན་འགྲུས་བསྐྱེད་ནས་ནི། ཡིད་ནི་ཏིང་ངེ་འཛིན་ལ་བཞག་ཟེར་དུས་ཨ་ནི་འོག་དེ་ལ་འདི་ཡོད། རྒྱལ་སྲས་ཐུགས་རྗེ་ཆེ་རྣམས་དང་། རིག་པས་སེམས་ནི་གཟུགས་བྱས་ཏེ། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླངས་ཏེ། ཡང་དག་མིག་ལ་བརྟགས་པ་ཡང་། བདག་གིས་མཉམ་པར་བཞག་པར་བྱ། མཉམ་པར་བཞག་ས་དེ་བྱང་ཆུབ་ཀྱི་སེམས་ལ་མཉམ་པར་བཞག་དགོས་རེད་ད། སྟོང་ཉིད་མཉམ་པར་བཞག་དགོས་མ་རེད་ད། འོ་ཡིན་དུས། བྱས་ཙང་ད་བྱང་ཆུབ་ཀྱི་སེམས་ཟེར་དེ་འདི་ང་ཚོ་ཡིན་ན་ག་རེ་ཟེར་བ་རེད། ཁོ་ཅིག་སེམས་པ་དཔེ་ལྷིང་པོ་ཞེ་པོ་ཅིག་གི་དཔེ་གི་བརྟན་ཆ་ཞེ་པོ་ཅིག་འདི་ཡོང་གི་ཡོད་ས་རེད་དྲན་གྱི་འདུག་འོ་ཡིན་དུས། འོ་ག་རེ་ཟ། འོ་འདི་བྱས་བྱས་ད། འདི་ད་དེ་ངས་བསམ་གཏན་གྱི་ལེའུ་ཟེར་ནས་ད་ལྟ་ཚིག་འདི་དོན་དུ་ངས་ད་ག་ས་ང་རང་གི་དེ་གོ་བ་ལེན་སྟངས་དེ་རེད། ཨ་ནི་ཡང་དེ་ལ་འདི་འདྲ་ཅིག་ཡོད་རེད་ད། དཔེར་ན་ངས་འདི་འདྲ་དྲན་གྱི་ཡོད་རེད་ད། འོ་ནམ་རྒྱུན་ང་རང་ཚོ་ད་ལེའུ་8པའི་དབུ་དེ་ལ་འདི་ཡོད་རེད་བ། སྤྱོད་འཇུག་ལེའུ་8པའི་དབུ་དེ་ལ་ཡ་ག་རེ་ཟ་ད་ལྟ་འདི། དེ་ག་དེ་ཉིད་ཏིང་འཛིན་ལ་བཞག་ཅིང་། སེམས་ནི་རྣམ་པར་གཡེང་བས་མི། ཉོན་མོངས་མཆེ་བས་ཕྲག་ན་གནས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་གཡེང་བ་མི་འབྱུང་ངོ་། དེ་བས་འཇིག་རྟེན་སྤང་བྱ་ཞིང་། རྣམ་པར་རྟོག་པ་ཡོངས་སུ་དོར། ཟེར་ནས་ད་འདི་སྔོན་འགྲོ་འདྲ་དེ་རེད་ད། བྱང་ཆུབ་ཀྱི་སེམས་མ་བརྗེད་པའི་སྔོན་ལ་ཡང་སྔོན་འགྲོ། སྔོན་འགྲོ་ག་རེ་རེད་ཟེར་ན། ཨ་ནི་ད་ལུས་འདུ་འཛིས་གཡེང་ཡག་གཡེང་བ་དེ་ཕར་ག་རེ་ཟེར། ལུས་འདུ་འཛི་གིས་གཡེང་བསྡད་ཡག་དེ་ལས་དབེན་པ་བྱེད་ཡག་སེམས་རྣམ་རྟོག་གིས་གཡེང་བསྡད་ཡག་དེ་ལས་དབེན་པ་བྱེད་ཡག་འོ་ད། ད་འདི་གཉིས་པོ་འདི་གཅིག་པུ་ཆུང་འབྲིང་གཉིས་ཀྱི་ལམ་རེད་དྲན་གྱི་ཡོད་རེད། ད་འདི་ང་རང་གོ་བ་ལེན་སྟངས་རེད་ད། ལུས་འདུ་འཛི་གིས་དབེན་ཟེར་དེ་ཡ་འདི་གི་ད་ཚེ་འདི་མ་གཏོགས་བསམ་བློ་མ་འཁོར་བྱས་བྱས་ཡ་ཅུ་མ་ཅུ་རྐྱང་རྐྱང་བྱས་དེ་བྱས། ད་འདི་སྐྱེས་བུ་ཆུང་ངུའི་ཉམས་ལེན་ཡག་པོ་བྱས་ཡོད་ན་ཚེ་འདི་བློས་བཏང་བྱས་ཟང་ཟིང་ངེ་ཚོ་བྱེད་ཀྱི་མ་རེད། དེ་ཁོ་རང་གི་དགའ་ཆེན་སེམས་ལྷིང་པོ་ཅིག་ཆགས་ཚར་ད། ད་དེ་མ་ཟད་སེམས་རྣམ་རྟོག་གིས་གཡེང་བ་ལ་དུ་ད་ཉོན་མོངས་ལ་བི་གའི་རྒྱང་རིང་པོ་བྱས་བྱས་སེམས་བི་གའི་ཉོན་མོངས་ལས་བི་གའི་ཚུར་གཡེང་བ་བྱས་ཡོང་དུས་ག་ལ་ཡ། ད་དེ་བས་བི་གའི་སེམས་ཅིག་ལྷིང་པོ་རེ་ཆགས་བྱས། ད་དེ་འདྲའི་ཅིག་གི་སྐྱེས་བུ་ཆུང་འབྲིང་གཉིས་ཀྱི་གཞི་རྩ་འདི་བི་གའི་བྱས་ཚར་བའི་རྗེས་ལ་དེ་ནས་གཞི་ནས་བདག་གཞན་མཉམ་བརྗེ་གསུང་གི་འདུག་ལེའུ་8པའི་ནང་ལོགས་ཀྱི་ད་སྒྲོམ་གཞི་འདྲ་དེ་རེད་ད། བྱས་ཙང་ངས་དུས་རྒྱུན་བསམ་ནང་ལོགས་ལ་ལེའུ་8པ་ནང་ལོགས་ལ་དཔེ་དེ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་ཆ་ཚང་ཚང་བསྡད་ཤག་དེ་འདྲའི་ད་ངས་དེ་འདྲའི་འདྲ་ཞིག་བྱས་ད་ཁྱེད་རང་ཚོ་གཟིགས་དང་། ཚང་མ་དཔེ་ཆ་མཁྱེན་མཁན་མང་ཆེ་བ་རེད། མར་གཟིགས་དང་། གང་ཟག་ས་བཅད་ནང་ལོགས་ལ་ལུས་འདུ་འཛི་བི་གའི་ད་དེ་བི་གའི་ཟང་ཟིང་འདི་ལས་ཚུར་བྲལ་ཡག་འདི་ལ་སྐྱེས་བུ་ཆུང་ངུའི་ལམ་ཚང་མ་སྦྱར་ཆོག་པའི་བཟོ་འདྲ་ཞིག་འདུག་སེམས་རྣམ་རྟོག་གིས་གཡེང་བསྡད་ཡག་དེ་ལས་བི་གའི་ཚུར་གྲོལ་ཡག་འདི་ལ་སྐྱེས་བུ་འབྲིང་གི་ལམ་ཚང་མ་སྦྱར་བསྡད་པའི་བཟོ་འདྲ་ཞིག་འདུག་འོ་ཡིན་དུས། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ལ་འདུག་ག་ལ་ཡ། ད་ཐེག་པ་དམན་པ་གི་སེམས་ཀྱི་ཅིག་ག་རེ་ཟེར། སྤྱི་བཏང་གི་ད་ཁོ་བི་གའི་ངེས་འབྱུང་གི་ཉམས་ལེན་ཟེར་ན་རེད། སྐྱེས་བུ་ཆུང་འབྲིང་གཉིས་ཀྱི་ཉམས་ལེན་ཟེར་ན་རེད། འདི་བི་གའི་ཚང་མ་ཅིག་ཚང་བྱས། གཞི་རྩ་འདྲ་བོ་དེ་ཚང་བྱས། དེ་ནས་གཞི་ནས་ཡ། སྐྱེས་བུ་ཆེན་པོས་ད་བདག་གཞན་མཉམ་བརྗེ་ཨ་ནི་ཉམས་ལེན་བྱེད་ཡ། འདི་སྒང་ལ་ད་བདག་གཞན་མཉམ་པ་ཉམས་ལེན་བྱེད་ཡ་ལ་དཔེ་ཞུ་ནི། ང་ཚོ་ཡིན་ན་བདག་གཞན་མ་མཉམ་མཁན་གྱི་ཅིག་གི་བསམ་བློ་བཏང་བསྡད་ཡ་དེ་ཁྱོན་ནས་ཁ་གྲག་རྒྱུ་མེད་པ་བཟོས་བཞག་གི་འདུག་རེད་བ། ཞི་བ་ལྷ་གིས་དཔེ་དེ་རིག་པ་ཅིག་བཏང་བཞག་དུས་ཁྱོན་ནས། འོ་ད་ང་རང་ཚོས་འདི་ཚོ་མར་ཀློག་བྱས། ཨ་ནི་འདི་རིག་པ་འདི་ཚོ་ཁོ་ལ་བཏང་བྱས། ང་རང་ཚོའི་སེམས་ཀྱི་ནང་ལོགས་ལ་བདག་གཞན་མི་མཉམ་བསྡད་བསྡད་ཡ་འདི་ལ་ཕར་བཏང་བྱས། དེ་ནང་བཞིན་བདག་གཞན་མ་བརྗེ་བྱས་བྱས་རེད་བ། བདག་གཞན་མ་བརྗེ་ཟེར་དུས་ག་ལ་ད་བི་གའི་གལ་ཆེན་པོ་བརྩི་ཡ་དེ་བརྩི་དགོས་ས་དེ་ལ་མ་བརྩི། མ་བརྩི་དགོས་ས་དེ་ལ་བརྩི། ད་འདི་ས་ཆ་དེ་ཕར་ཚུར་བརྗེ་བྱས། ཨ་ནི་གལ་ཆེན་པོ་བརྩི་དགོས་ཡ་དེ་ལ་བརྩི་བྱས། ད་འདུག་བྱས་ནས་གཅེས་པར་འཛིན་དགོས་ཡ། གལ་ཆེན་པོ་བརྩི་ཟེར་ན་རེད། གཅེས་པར་འཛིན་དགོས་ཡ་དེ་ལ། འོ་འདི་ད་ཡང་འདི་ལ་འདི་ནང་བཞིན་དུ་རིག་པ་ཞེ་པོ་བཏང་གི་འདུག་ད་འདི་ཚོ་མར་བསམ་བློ་བཏང་ནས། ཨ་ནི་ད་ཤོ་ལོ་ཀ་དང་པོ་འདི་གི་དོན་དག་དེ་ད་གལ་ཆེན་པོ་རེད་དྲན་གྱི་ཡོད་རེད་ད། ད་དེ་ནས་གཅིག་པོ་འདི་ག་རེ་ཟེར། ཨ་ནི་ད་ཤོ་ལོ་ཀ་ད་ལྟ་བདུན་པ་ཟེར་དགོས་རེད་པས། མི་དགེ། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ་ཟེར། དེ་དཔེ་སྡོམ་ཐོ་ཆེན་པོ་ཞེ་པོ་རེད་ཤག་དྲན་གྱི་ཡོད་རེད། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་དེ་ཡ་འདི། ད་ད་ཅི་ངས་ཟེར་སོང་བ་དེ། གཏོང་ལེན་གཉིས་པོ་སྤེལ་མར་བྱ། དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་དུས། དང་པོ་གཏོང་ལེན་གྱི་བསམ་བློ་དེ་ཤུགས་ཆེན་པོ་དང་ག་ཆེན་ཅིག་ནས་ཨ་ནི་ཕར་ད་སྒོམ་རྒྱབ་དུས་ད་ཨ་ནི་སོ་སོའི་གི་བི་གི་དབུགས་འབྱུང་རྔུབ་ད་ག་རང་ལ་ཕར་ཨ་ནི་ད་གཏོང་ལེན་དེ་ཕར་ག་རེ་ཟེར་ཁོ་དང་ཕར་སྦྱར་བྱས་ཨ་ནི་ད་ག་རང་མཉམ་བཞག་བྱས་ཅིག་ད་བསྡད་དགོས་རེད་ད། འོ་དེ་འདྲ་ཡིན་དུས་ད་འདི་བི་གི་མདོར་ཚིག་ཁོ་ན་ནང་ལོགས་ལ་མདོར་ན་ཟེར་ལབ་དུས་ཁོ་སྡོམ་མདོ་ཆེན་པོ་ཞིག་རེད་དོ། མདོར་ན་ག་རེ་ཟེར། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་ཏེ། འོ་འདི་བི་གི་སྡོམ་མདོ་ཆེན་པོ་ཅིག་རེད་ཤག་དྲན་དགོས། བྱས་ཙང་ཤོ་ལོ་ཀ་དང་པོ་འདི་དང་མ་གི་ཤོ་ལོ་ཀ་བདུན་པ་འདི་གཉིས་དཔེ་ཨ་མ་འདྲ་ཅིག་རེད་ཤག་ན། དེ། ད་དེ་ནས་འདི་བྱང་ཆུབ་ཀྱི་སེམས་འདི་ཡང་བསྐྱར་ཕར་ཡར་རྒྱས་འགྲོ་ཡ་འདི་ལ་ཨ་ནི་འོག་གི་ཤོ་ལོ་ཀ་ཐ་མ་འདི། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས། ཨ་ནི་དེ་ནང་བཞིན་ཞེན་པའི་འཆིང་བ་ལས་གྲོལ་ཡ། ད་འདི་དེ་ཁྱེད་འདི་ཡིན་ས་རེད། ངས་དུས་རྒྱུན་འདི་ཁ་སང་སྔ་མོ་ག་རེ་རེད། ད་ང་ག་རེ་ཀློག་བསྡད་རེད། དཔེ་ཆ་ཞིག་ཀློག་བསྡད་རེད། ད་དེ་དུས་ཀ་བྱང་ས་མེད་འགྲོ། བྱང་ས་ཀློག་བསྡད་པའི་སྐབས་ལ་ཡིན། བྱང་ཆུབ་སེམས་དཔའ་ཚོ་འདི་རེད་འདུག་ཨ། ད་བྱང་ཆུབ་ཀྱི་སེམས་ཉམས་ལེན་ཞེ་པོ་བྱེད་དུས་ཀ་ལ་བསོད་ནམས་འཕེལ་བྱས་བསོད་ནམས་ཞེ་པོ་བསགས་བྱས། དེ་ག་རེ་ཡིན་ན་བི་གའི་མཚན་སྙན་གྲགས་ཟེར་ཡ་མི་འདུག་རྒྱུ་དཔལ་འབྱོར་ཟེར་ཡ་མི་འདུག་གང་གི་སྒོ་ནས་དཔེ་དེ་གཡས་དང་གཡོན་གྱི་ཅིག་ཚང་མ་ཕུན་སུམ་ཚོགས་པ་ཞེ་པོ་ཆགས་ཡོང་གི་ཡོད་ས་རེད་བ་རང་བཞིན་གྱིས། ད་འདི་ཆགས་ཡོང་དུས་འཇིག་རྟེན་ཆོས་བརྒྱད་སླེབས་ཡོང་གི་རེད་ད། འཇིག་རྟེན་ཆོས་བརྒྱད་ག་བ་ཡིན་སླེབས་ཡོང་གི་རེད། ད་འདི་གི་སླེབས་ཤིང་ད་ཞབས་འདྲེན་ཞུ་ཡོང་འགོ་བཙུགས་ཀྱི་རེད་ད། བྱས་ཙང་རྗེ་རིན་པོ་ཆེ་གིས་ང་ཚོས་བསྟོད་ར་བཏང་ཡོང་དུས་ག་ལ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། འདི་གི་འོག་དེ་ལ་ཆོས་བརྒྱད་སྤངས་པ་ཟེར། མང་ཐོས་སྒྲུབ་ལ་བརྩོན་ཚར་དུས་ཆོས་བརྒྱད་མ་སྤངས་པ་ཡོང་གི་རེད་ད། མང་ཐོས་སྒྲུབ་ལ་བརྩོན་ཚར་དུས་ག་ལ། ད་ཁོ་བྱ་བྲལ་རེད་ཟེར་ཡ་སོང་འགྲོ། ག་ཅན་ཅན་ནི་མིང་ཆེན་པོ་ཞིག་ཁྱེར་འདུག་ད་ག་ལེ་ག་ལེ། ད་ངས་ང་ཁོ་ལས་ཏོག་ཙམ་མིང་ཆེ་འདུག་དྲན་གྱི་བསམ་བློ་ཞིག་ལེན་འདུག་ད་ཚར་བ་ད། ཨོ། ད་འདི་ནང་བཞིན་ཨ་ནི་འབུལ་བ་བཅག་མཁན་ཡོང་གི་རེད། ད་འདྲ་མི་འདྲ་རེད། ད་དཔེ་དེ་ནི་འདི་གི་རྦད་དེ་ཆོས་བརྒྱད་ཀྱི་དྲི་མས་སྦགས་འགྲོ་གི་རེད། འོ་ཡིན་དུས་འདི་ད་གནད་འགག་གནད་འགག་ཞེ་པོ་ཅིག་རེད་དོ། ད་ཆོས་བརྒྱད་ལ་ལོགས་ཀ་ཡོད་རེད་ད། ཁ་ཤས་ང་རང་ཚོ་མིང་ཁྱོན་ནས་མེད་བྱས། མིང་དོན་དག་རྒྱུག་བྱས། ཨ་རེ་སོ་ཉམས་རྟོགས་དེ་ཚོ་ཁྱོན་ནས་མེད་བྱས་རོ། བྱ་བྲལ་ལ་འགྲོ་ཡོད་མ་རེད། འོ་ད་དཔེ་ཆ་ཤེས་ཀྱི་ཡོད་མ་རེད། འོ་ད་ཁྱོན་ནས་རྒྱུ་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། ག་ཡོད་མ་རེད། ད་འདི་དོན་དག་རྒྱུག་བྱས་བྱས་དེ་གཅིག་ཡོད་རོ། དེ་ཆོས་བརྒྱད་གཅིག་རོ། ད་ཁ་ཤས་ཚང་མ་སླེབས་བྱས། ད་སྔ་མ་མེད་དུས་ག་ད་ད་ལྟ་ཚང་མ་ཡོད་དུས་ག་ད་ཡང་ཁོ་གི་འཚོ་བ་རེ་བདེ་བ་ཞེ་པོ་སྤྲད་བྱས། ད་ཡང་ཆོས་བརྒྱད་ཀྱིས་གཅིག་ཁྲིད་འགྲོ་གི་རོ། འོ་ཡིན་དུས། ནམ་རྒྱུན་ང་ཚོ་བདེན་པ་འཛིན་པ་ལ་གཅིག་ལབ་ཡ་བྱོས། ག་རེ་ཟེར་དགོས་རེད། ཀུན་རྫོབ་པའི་ཆོས་ལ་བདེན་པ་གཅིག་འཛིན། ཡང་སྟོང་ཉིད་རྟོགས་ཚར་དུས་ཡང་སྟོང་ཉིད་དེ་ལ་ཡང་བདེན་པ་གཅིག་འཛིན། འོ་དེ་འདྲ་བོ་རེད་ད། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་དུ་བྱང་ཆུབ་ཀྱི་སེམས་མ་སྐྱེས་གོང་དུ་ཆོས་བརྒྱད་ཚང་མ་གཡུག་ཚར་ད། འཇིག་རྟེན་ཆོས་བརྒྱད་བློས་བཏང་ཚར་རེད། སྐྱེས་བུ་ཆུང་ངུ་ཉམས་ལེན་ཡག་པོ་བྱས་ཚར་རེད་ད། སྐྱེས་བུ་འབྲིང་སླེབས་ཚར། དེ་ནས་སྐྱེས་བུ་ཆེན་པོ་སླེབས་ཚར། ཡང་སྐྱེས་བུ་ཆེན་པོ་སླེབས་ཡང་ཁོ་སླེབས་བྱས། རེད་བ། སྟོང་པ་ཉིད་ལ་བདེན་པར་གྲུབ་པ་འཛིན་པ་ནང་བཞིན་ཡང་ཁོ་ཡང་བསྐྱར་སླེབས་ཡོང་གི་འདུག་འོ་དེ་ཡིན་དུས་ག་ལ། ད་འདི་གཞན་ཁ་ཉིད་འདི་ཁོ་བར་ཆད་ཞེ་པོ་ཅིག་རེད་བ་ད། ཁོ་འོ་ཡིན་དུས་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཟེར་དེ་ཡ། དེ་ཁོ་གནད་འགག་ཆེན་པོ་གཅིག་རེད་ཤག་དྲན་དགོས་རེད། ད་འདི་ནང་བཞིན་ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་དེ་ཡ་དེ། ད་འདི་ད་ཅི་ངས་གོང་དུ་ཞུ་ཡ་ནང་བཞིན་རེད། གཅིག་བྱེད་དུས་འཆིང་བ་ལབ་དེ་ཡ་དེ་གི་འདི་མེད་འགྲོ་དྲན་གྱི་འདུག་ད། བྱང་ཆུབ་ཀྱི་སེམས་འདི་འཁོར་གསུམ་མི་དམིགས་པ་གི་བི་གའི་འདི་སྟོང་ཉིད་རྟོགས་པའི་བློ་དེ་འདྲས་ཅིག་རྗེས་མ་ཟིན་ན། ཁོ་བི་གའི་གར་ཁོས་ཟིན་ཐུབ་མེད་ན། ད་ཁོ་བསྡམས་བསྡད་རེད་ད། ཁོ་འཕེལ་ཡ་གང་ཡང་ཡོད་མ་རེད་ད། བྱང་ཆུབ་ཀྱི་སེམས་བི་གའི་ཚད་འདྲ་མ་སོང་ན་ད་ཚད་ངེས་ཅན་ཆགས་ཚར། ཁོ་དེ་ནས་ཡར་ཚད་འཕེལ་ཡོང་ཡ་གང་ཡང་ཡོད་མ་རེད་ད། འོ་ཡིན་དུས་ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་ཡ་གི་འཆིང་བ་འདི་བདེན་འཛིན་ཁོ་རང་རང་མ་བརྩིས་པ་བྱེད་རོགས། བདེན་འཛིན་གྱིས་ཁོ་བཀག་བསྡད་ཡ་བྱེད་རོགས། བདེན་འཛིན་གྱིས་བྱང་ཆུབ་ཀྱི་སེམས་དེ་ཡར་སྒོ་འཕར་མ་བཅུག་བྱས་བྱས་ཡར་སྒོ་བཅག་མ་བཅུག་བྱས་བཀག་བསྡད་ཡ་བྱེད་དོ། འདི་ལས་གྲོལ་བར་ཤོག་ཟེར། དེ་འདྲའི་འདྲ་ཅིག་བསམ་བློ་བཏང་དགོས་དགོས་རྒྱུ་རེད་དྲན་གྱི་འདུག་འོ་ཡིན་དུས། ད་གནད་འགག་འདྲ་བོ་དེ་འདི་ཚོ་རེད་ཤག་ད། ཤོ་ལོ་ཀ་དང་པོ་དེ་གཅིག་བྱས། ཤོ་ལོ་ཀ་བདུན་པ་དེ་གཅིག་བྱས། ཤོ་ལོ་ཀ་བརྒྱད་པ་དེ་གཅིག་བྱས། འདི་གནད་འགག་དེ་རེད་དོ། ད་དེ་ནས་ད་བ་ཟ་ལགས་ཀྱིས་ད་ཤོ་ལོ་ཀ་བི་ག་ཁ་ཤས་ཡོད་དེ་ཡ་དེ། ཨོ་ག་རེ་ཟེར་དགོས་རེད། ཨོ་ད་དང་པོ་དེ་ལ་ཡ། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་ཅན་མ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོད་ནས་བཟློག་པར་ཤོག་མ་རེད་མ་རེད། ག་རེ། ག་རེ་ཟ་འདི་གང་དེ་ཅིག་ཡོད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་ཅན་མ་དང་། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོད་ནས་བཟློག་པར་ཤོག་ཟེར་ཡ་འདི་གཉིས་པོ་དེ། འདི་གཉིས་པོ་དེ་ངས་མཉམ་པོ་འདྲ་ཞིག་བསམ་བློ་བཏང་དགོས། ག་རེ་ཟེར་བ་ཟེར་ན་ང་ཚོ་ནམ་རྒྱུན་གཅིག་ལབ་ཡ་བྱོས་ར། མང་པོའི་ནང་ལ། ག་རེ་ཟ། ངག་ལ་ལྟ་ཟེར་ཡ་མི་འདུག་ལྕེ་བདག་པོ་རྒྱབ། གཅིག་པུ་བསྡད་དུས་སེམས་ལ་ལྟ་ཟེར་ཡ་ཅིག་ཡོད་ར། འོ་དེ་ནང་བཞིན་བྱས་བྱས་ཤོ་ལོ་ཀ་དང་པོ་དེ་མི་མང་པོ་མཉམ་པོ་འགྲོ་ར་ད། དེ་དུས་ག་རེ་བྱེད་དགོས་རེད་ཟེར་ད། ཤོ་ལོ་ཀ་གཉིས་པ་ཅིག་འདུག་བ། སྤྱོད་ལམ་ཀུན་ཏུ་རང་ཉིད་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར། གཅིག་པུ་བསྡད་དུས་དེ་ནི་སེམས་ནང་ག་རེ་བྱེད་དགོས་རེད་ཟེར་ང་སོ་རེ་བ་ཞིག་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་དྲན་གྱི་ཡོད་རེད་ད། ད་འདི་དེའི་ནང་ནས་ཡང་དམིགས་བསལ་གྱི་ད་ཤོ་ལོ་ཀ་གོང་མ་འདི་གི་རེད་བ། ག་རེ་ཟེར་དགོས་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡ་འདི། དམན་ལྟ་ཞིང་ཟེར་ཡ་གི་ཚིག་འདི་གནད་འགག་གཅིག་རེད་ཤག་དེ་ནང་བཞིན། གཞན་ལ་བསམ་པ་ཐག་པ་ཡིས། བསམ་པ་ཐག་པ་ཟེར་ཡ་ཚིག་འདི་གནད་འགག་གཅིག་རེད་ཤག་དྲན་གྱི་ཡོད་རེད། དམན་ལྟ་ཞིང་ཟེར་ཡ་འདི་ག་རེ་རེད་འདུག་ལབ་ན། ད་ང་རྒྱལ་ཟེར་དེ་ཡ་དེ་བྱང་ཆུབ་སེམས་དཔའ་གི་ཞེད་སྣང་ཚ་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་ད། ཉོན་མོངས་ནང་ལོགས་ནས་ང་རྒྱལ་ཟེར་དེ་ཡ་དེ་ཁྱོན་ནས་དཔེ་ཁོ་རང་ཁྱོན་ནས་སེམས་ཅན་མར་བཞག་བྱས། ད་འདི་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ལ་བརྩི་གི་ཡོད་རེད། ད་འདི་ང་ཚོ་ཧ་གོ་དགོས་རེད་བ། འོ་ཡིན་དུས་དམིགས་བསལ་གྱི་ད་ཅིག་ང་རྒྱལ་ལ་ཕར་ང་ཚོ་ཡིན་ན་ཅིག་མར་མགོ་གནོན་དགོས་ཡ་དེ་གནད་འགག་ཅིག་མཐོང་དགོས་རེད། ད་དེ་ནས་ད་ང་ཚོ་སེམས་ཅན་དང་དངོས་སུ་འགྲོ་ཡོང་དུས་ཡང་ཅིག་འདྲ་ཆགས་པོ་འདྲ་བྱས་ཤིང་སེམས་གཏིང་ནས་མ་ཡིན་པ་བྱས་ཤིང་། ད་ང་བྱང་ཆུབ་སེམས་དཔའི་ཉམས་ལེན་ཡོད་མདོག་མདོག་འདྲ་འདྲ་ཆགས་པོ་འདྲ་བྱས་ཤིང་། ད་གཞན་ཁྱོད་རང་གཅེས་པོ་ཡོད་མདོག་མདོག་འདྲ་བྱས་ཤིང་། དེ་འདྲ་མ་ཡིན་ཞིང་བསམ་པ་ཐག་པ་ནས། འོ་ཡིན་དུས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། འོ་ཡིན་དུས་ཁོ་པའི་གི་བསམ་པ་ཐག་པ་ནས་དེ་སྐྱག་རྫུན་ཡིན་དེ་བས་སོ་ན་ཅིག་ཅིག་ཅིག་དྲན་ག་ས་སོ་སོ་ཁེ་བཟང་རག་ཡ་ཅིག་བསམ་བློ་བཏང་། རྣམ་པ་འདྲ་བ་དེ་ལ་ཅིག་གུས་ཞབས་འདྲ་བྱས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 ། ཨ་ནི་ཕར་ཕྱོགས་དེ་གི་ཏེས་འདི་བྱས་འདུག་ཨ་ནི། ལམ་སང་། ལམ་སང་པ་འདི་ཡོད་མ་རེད་ད། གཞན་ཡང་མཐོ་པོ་བཞག་དེ་རྒྱུན་ཡོད་མ་རེད། ལམ་སང་ཁོ་རང་འོ་ད་ག་རེ་བྱེད་དགོས་ལྟ་བྱེད། འོ་ཡིན་དུས་ད་འདི་འདྲ་ཆགས་པོ་འདི་མ་བྱེད་ཟེར་གོ་རེད་ད། འདྲ་ཆགས་པོ་འདི་མ་བྱེད། བསམ་པ་ཐག་པ་ནས་བྱེད་དགོས་རེད། འོ་དེ་འདྲའི་གོ་ཡ་ཅིག་འདུག་ད་ཡང་བསྐྱར་གཞན་དག་ཅིག་ལ་ཡ། གང་དུ་སུ་དང་འགྲོགས་པའི་ཚེ་ཟེར་དུས་ག་ལ་ད་ཅི་གོང་མ་འདི་གི་རེད་བ། ད་སྒོམ་རྒྱབ་ནས་ག་ཟེར་རེད། བདག་གཞན་མཉམ་བརྗེ་ཟེར་ཡ་མི་འདུག་ད་འདི་སྒོམ་བསྡད་ཡོད་རེད་ད། རེད་བ། ད་ཅི་སྤྱོད་འཇུག་ནང་ལོགས་ཟེར་ཡ་འདི་བཞིན་བྱས་བྱས་ག་རེ་ཟེར། ཡང་ག་རེ་ཟེར། ལོག་པའི་ལམ་ནས་སེམས་བསླན་ཏེ། ཡང་དག་མིག་ལ་བརྟགས་པ་ཡང་། བདག་གིས་མཉམ་པར་བཞག་པར་བྱ་ཟེར། བདག་གཞན་མཉམ་བརྗེ་སྒོམ་བྱེད་ད། སྤྱོད་འཇུག་ལེའུ་8པ་གི་དོན་དག་དེ། ཤོ་ལོ་ཀ་དང་པོ་དེ་གི་དོན་དག་དེ་ཨ་ནི་སྒོམ་བྱེད་བསྡད་ཡོད་རེད་དེ། ཡིན་ན་ཀྱེ། དངོས་སུ་མི་ཚེ་ནས་སུ་དང་འགྲོགས་ཡོང་དུས་དེ་དུས་གཟབ་དགོས་རེད་ད། སྒོམ་དེ་སྟོན་རྒྱུ་ཡོད་ན་དེ་དུས་སྟོན་དགོས་རེད། ད་ཅི་ཕ་གིར་ཞེ་པོ་སྒོམ་བྱས་ཕ་གིར་སོ་སོའི་ལྷ་ཁང་ག་རེ་ཟེར་དེ་མཆོད་ཁང་འདྲ་བ་ཟེར་ན་འདྲ་ཁ་འདོན་བྱེད་དུས་དཔེ་ཞེ་པོ་ཅིག་ལེའུ་8པ་ཚོ་ཀློག་བྱས་ཕར་མིག་ནས་མཆི་མ་འཁྲུག་ངུ་འདྲ་བསྡད་བྱས་ཚེ་ཞེ་པོ། དངོས་སུ་མི་མཉམ་པོ་འགྲོགས་ཡོང་དུས་ག་ལ། ད་རྒྱུན་ནས་མེད་ན་ད་རེད་ཡོད་མ་རེད། ད་དེ་དུས་ག་ལ་སྟོན་དགོས་རེད། ང་ཚོ་ནམ་རྒྱུན་རྗེས་ཐོབ་རྗེས་ཐོབ་ཟེར་གི་འདུག་རྗེས་ཐོབ་ཟེར་དུས་ག་རེ་ཟེར་ཟེར་ན། མཉམ་བཞག་གི་འབྲས་བུ་ཕ་གི་ཐོབ་དགོས་ཀྱི་རེད། མཉམ་བཞག་གི་འབྲས་བུ་དེ་སྟོན་ས་འདྲ་དེ་ཡིན་ཙང་རྗེས་ཐོབ་ཟེར་གི་རེད། མཉམ་པར་བཞག་བཞག་བཞག་རྗེས་ལ་ཐོབ་ཡ་ཅིག་མེད་ན་རྗེས་ཐོབ་ཡོད་མ་རེད། རྗེས་ཐོབ་དེ་མཉམ་བཞག་གི་འདི་རེད་དོ། ང་ཚོ་ཡིན་ན་གྲུབ་འབྲས་རེད་དོ། འོ་ཡིན་དུས་བྱས་ཙང་གང་དུ་སུ་དང་འགྲོགས་པའི་ཚེ་ཟེར་དུས་ད་དེ་དུས་སྟོན་དགོས་ཀྱི་རེད་ད། འོ་ཡིན་དུས་དེ་དུས་ག་འདྲས་སྟོན་དགོས་རེད་ཟེར་དུས་ཨ་ནི་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དུས་ད་སོ་སོ་གི་ཡ་གི་དུས་རྒྱུན་བསམ་བློ་བཏང་བསྡད་དུས་ག་ལ་གཅིག་པུ་དེ་ག་རེ་ཟེར་ད་ལྟ་ཤོ་ལོ་ཀ་གོང་མ་དེ་ད་ཁ་འདོན་དགེ་སྦྱོར་བྱས་དེ་སྐབས་ད་བདག་གཞན་མཉམ་བརྗེ་ཅང་བསམ་བློ་བཏང་བསྡད་དུས་སེམས་ཅན་ཟེར་དུས་དཔེ་ཡིད་བཞིན་གྱི་ནོར་བུ་ལས་ལྷག་པ་ད་ཞེ་དཔེ་རྩ་ཆེན་པོ་ཞེ་པོ་བརྩིས་བསྡད་རོ། ད་འདི་བརྩིས་བསྡད་ཡོད་དུས་ག་ལ་ད་དངོས་སུ་འཕྲད་ཡོང་དུས། ད་ཁོ་ལ་ཅིག་ཁོ་རྩ་ཆེན་པོ་དེ་རེད་དྲན་ཅིག་ད་ག་རང་སེམས་དེ་སླེབས་དགོས་པ། ད་ཡར་གོང་དུ་ཡར་བཀུར་ཞིག་འདི་ལ་ཅིག་གནོད་སྐྱོན་འདྲ་བོ་འདི་ལ་ཅིག་བྱས་ན་དཔེ་བསགས་ཀྱི་རེད་དྲན་ཅིག་འདི་ཡར་གོང་དུ་བཀུར་དགོས་པ་རེད། བྱས་ཙང་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡ་དེ་འདི་ཟེར་དགོས་རེད་ད། ཡང་ཁ་ཤས་འདི་འདྲ་དྲན་གྱི་འདུག་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར། ཁོ་དཔེ་ཆ་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཁོ་ཡང་སྤྱོད་ལམ་འདི་ཚོ་ང་ལས་ཡག་གི་རེད། ཡང་ཁོ་ཅིག་མི་ང་ལས་ཡག་གི་རེད། དེ་འདྲའི་འདྲ་བོ་བསམ་བློ་བཏང་འདི་འདྲའི་དྲན་གྱི་ཡོད་མ་རེད། འདི་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་གི་འདུག་བ། ཅི་ན་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དུས་དམན་ལ་ལྟ་སྟངས་དེ་དེ་འདྲས་རེད་ཟེར། འདི་འདྲའི་དྲན་གྱི་ཡོད་མ་རེད། ངས་བྱས་ན་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དེ་བྱང་སེམས་ས་བཅུ་པ་ད་ལྟ་སངས་རྒྱས་འགྲོ་བྱེད་ཀྱི་ཡོད་ན་ཀྱེ་མ་ཐ་མལ་པ་དེ་ཚོ་ལ་དམན་པ་ལྟ་གི་རེད་དྲན་གྱི་འདུག་དེ་ན་སངས་རྒྱས་ཡིན་ན་ཀྱེ་དམན་པ་ལྟ་གི་རེད་དྲན་གྱི་འདུག་སེམས་ཅན་དེ་ཁོ་རང་ལས་ག་རེ་ཟེར་དགོས་རེད། གོང་དུ་ཡར་བཀུར་བྱས། ད་འདི་བཀུར་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན། ཁོ་ལ་ཞེན་ཅིག་ཡོད་དུས་ག་ལ་ད་ཚང་མ་སྒོམ་ཡ་ཡོད་རེད་ད། དགེ་བ་ཆུང་ཆུང་ཅིག་ཕ་གི་མངོན་མཐོ་སྒྲུབ་ཡ་གི་བྱས་ནས་བཟུང་སྟེ་ཐ་མ་ཕ་གི་ད་སངས་རྒྱས་ཚང་མ་གོང་དུ་བསྟེན་བསྡད་དུས་ག་ལ་ད་གོང་དུ་བཀུར་དགོས་ཡ་རང་རེད། ཡིན་དུས་གོང་དུ་བཀུར་ཟེར་བསྡད་ཡ་དེ་བདག་ཉིད་ཀུན་ལས་དམན་པ་ལྟ་སྟངས་དེ་དེ་འདྲ་རེད་དྲན་གྱི་ཡོད་རེད། ད་ངས་དེ་ཡང་སྐབས་རེ་འགྲེལ་བཤད་གཞན་དག་དེ་འདྲ་རྒྱག་མཁན་ཡོད་རེད་བ། ད་ངས་འདི་རེད་དྲན་གྱི་ཡོད་མ་རེད། བྱས་ཙང་ད་གོང་གི་ཡ་གི་ག་རེ་ཟ། གཅིག་པུ་དེ་དང་འབྲེལ་བ་ཡོད་རེད་བ། གོང་གི་ཤོ་ལོ་ཀ་དེ་དང་། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་བསམ་བློ་འདི་ཡོད་ཙང་། ད་གཉིས་པ་དེ་གའི་དངོས་སུ་ལག་ལེན་གྱི་སྐབས་སུ་ཨ་ནི་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དུས་གཞན་དག་ཚང་མ་ཡར་གོང་དུ་བཀུར་བྱས། འོ་ད་དེ་འདྲས་ཀྱི་ཨ་ནི་ད་དངོས་སུ་ཕ་གི་ལག་ལེན་དེ་འདྲས་སྐྱེལ་དགོས་ཀྱི་རེད། འདི་ན་ནི་ད་ང་རྒྱལ་ཕ་གི་མགོ་གནོན་བྱེད་དགོས་ཡ། ཨ་ནི་ཅིག་ཡང་འདྲ་ཆགས་པོ་བྱེད་ཡ་མ་ཡིན་པ་ཅིག་བསམ་པ་ཐག་པ་ནས་བྱེད་དགོས་ཡ། ད་དེ་ཚོ་གསུང་གི་འདུག་གཞན་ལ་བསམ་པ་ཐག་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཞེས། ད་དེ་ནས་སྤྱོད་ལམ་ཀུན་ཏུ་རང་ཉིད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་དུས་ག་ལ་ད་སྤྱིར་བཏང་ད་སྤྱོད་ལམ་ཀུན་ཏུ་ཟེར་ཏེ་གཙོ་ཆེ་ཤོས་དེ་ཕ་གི་ཀུན་སློང་གི་གནས་སྐབས་ལ། ད་ཀུན་སློང་གི་གནས་སྐབས་ཟེར་ན་ང་རང་ཚོ་དངོས་སུ་མི་མ་འཕྲད་བྱས་བྱས་རེད་བ། སོ་སོའི་སེམས་ནང་ལོགས་སོ་སོ་བརྟག་དཔྱད་བྱས་བྱས་ང་ཁོ་ལ་བསམ་བློ་བཏང་སྟངས་ག་འདྲས་འདུག་ང་ཆོས་ལ་བསམ་བློ་བཏང་སྟངས་ག་འདྲས་འདུག་དེ་ཕ་གི་སོ་སོའི་སེམས་ནང་ལོགས་སོ་སོ་བརྟག་དཔྱད་བྱས། ད་འདིའི་ནང་ལོགས་ལ་ཕ་གི་ཉོན་མོངས་འདྲ་ཏོག་ཙམ་གཅིག་ཡོད་ན་དཔེ་ཟ་གི་རེད། འོ་ད་ཁོ་ལ་ངས་གནོད་པ་སྐྱེལ་འགོ་བཙུགས་ཡོང་གི་འདུག་འདི་གི་འོ་བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་གི་འདུག་ང་རང་ལ་གྱོང་ཆེན་པོ་འདི་ག་ཚོད་ཅིག་འདུག་ཟེར་ནས་ད་བསམ་བློ་བཏང་དགོས་རེད་བ། ད་འདི་ག་རེ་ཟ་གཅིག་པུ་འདི་ད་ཅུང་ཐང་ཅི་ཟེར་ཡ་འདི་ནང་འདུག་བ། དཀའ་བ་གསུམ་ལ་བསླབ་པར་བྱ་ཟེར་ཡ་ཞུ་གི་མི་འདུག་བློ་སྦྱོང་དོན་བདུན་མའི་ནང་ལོགས་ལ། འོ་ཡིན་དུས་བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ང་ཚོ་འོག་གི་དོན་དག་དྲུག་པ་དང་བདུན་པ་འདི་དམ་ཚིག་18་དང་བསླབ་བྱ་22་ཟེར་ཡ་ཅིག་ཡོད་རེད། འོ་ཡིན་དུས་བསླབ་བྱ་22་ཀྱི་ནང་ལོགས་ལ་ད་ལྟ་འདི་དཀའ་བ་གསུམ་ལ་བསླབ་པར་བྱ། དཀའ་བ་གསུམ་ཟེར་དུས་དཀའ་རྒྱུ་གསུམ་པོ་འདི་ཉོན་མོངས་དང་པོ་ཕ་གི་ངོ་ཤེས་ཡ་དཀའ་ཡ། ངོ་ཤེས་ཚར་ན་གི་གཉེན་པོ་ག་རེ་ཟེར་དགོས་རེད། དྲན་ཡ་དེ་དཀའ་ཡ། འོ་འདི་རེད་ཟེར་གི་འདུག་དེ་ནས་བར་དུ་ལྡོག་དཀའ་ཡ། ཐ་མ་རྒྱུན་ཆད་པ་དཀའ་བ་ཟེར་ནས་དཀའ་བ་གསུམ་ཟེར་གི་ཡོད་རེད། ད་འདི་དཀའ་བ་གསུམ་པོ་དེ་སོ་སོ་དུས་རྒྱུན་ནས་དྲན་ཁོ་ལ་ཕ་གི་དམིགས་བསལ་གྱི་འདི་ངས་གདོང་ལེན་བྱེད་ཡ་ཅིག་ཡིན་ཡ། འདི་ཁོ་གནད་འགག་ཅིག་ཁོ་སྡུག་ག་ཅིག་ཡོད་ཨ། ཁོ་ཏོག་ཙམ་ཤུགས་ཏོག་ཙམ་མ་བརྒྱབ་ན་ཁོ་བརླག་ཁྱེར་ཡ་ཅིག་མེད་ཨ་དྲན་དགོས་རེད། ད་དཀའ་བ་གསུམ་ཟེར་དུས་འདི་ཟེར་བ་རེད། དཀའ་ལས་ཁག་པོ་ཏོག་ཙམ་ཡོད་ཟེར། བྱས་ཙང་ད་ད་ལྟ་འདི་གཅིག་པུ་དེ་ག་རེ་ཟ་ད་ལྟ་ཤོ་ལོ་ཀ་འདི། སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་ཡ་འདི་གི་ད་དཀའ་བ་གསུམ་ལ་བསླབ་པར་བྱ་ཟེར་ཡ་གི་ཉམས་ལེན་འདི་ད་ག་རེ་ཟ་བསླབ་བྱ་22་ཀྱི་ནང་ལོགས་ཀྱི་འདི་དང་འབྲེལ་བ་ཆགས་ཀྱི་འདུག་འོ་ཡིན་དུས་སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་མདུན་ནས་བཟློག་པར་ཤོག་འོ་ད་འདི་གི་འོ་ད་ག་རེ་ཟེར་བ་རེད། ད་བཙན་ཐབས་མདུན་ནས་བཟློག་པར་ཤོག་ཟེར་དུས་ཉོན་མོངས་ཟེར་དེ་ཡ་དེ་ཅུ་ནི་འགོ་བཙུགས་འགྲོ་བྱེད་དུས་ནས་ཕར་མེད་པ་བཟོ་གར་མ་ད་ཅིག་གི་ད་ད་ལྟ་ཆུང་ཆུང་རེ་ཞིག་བཞག་ཤོག་ཟེར་ག་བྱེད་ད། ད་སྡུག་རུ་སྡུག་འགྲོ་ར་གོ། འོ་འདི་གསུང་གོ་ར། དེ་བཙན་ཐབས་གདོང་ནས་བཟློག་པར་འདོད་ནས་ཟེར་དུས་དང་པོ་འགོ་བཙུགས་ས་དེ་ག་རང་ནས་ཕར་མེད་པ་བཟོ་དགོས་འདུག་མ་གཏོགས་ཅིག་གི། རྒྱ་མི་གིས་དེ་འདྲ་བྱེད་ཀྱི་འདུག་ང་ཚོ་བོད་པ་ཚོ། ཏོག་ཙམ་འགོ་བཙུགས་ཡིན་ན་ཁོ་ཕར་མེད་པ་བཟོ་གི་འདུག་ཡ་ཆེན་པོ་ཁོ་རང་མ་ཆགས་གོང་ནས་ཨ་ལས་གནས་ཚུལ་འདྲ་ཅིག་འགོ་ཚུགས་ཟིན་ཏེ་རྗེས་མ་ཅིག་བྱས་ས་རེད། འདི་ནི་དང་པོ་མེད་པ་བཟོ། ད་འདི་ལབ་བསྡད་ན་ཁྱད་མཚར་རེ་ཞིག་འདུག་འོ་ད་ད་ལྟ་འདི་བཙན་ཐབས་མདུན་ནས་བཟློག་པར་ཤོག་ཟེར་ཏེ་མགོ་ཁོ་ན་བཙུགས་བཅུག་རྒྱུ་ཡོད་མ་རེད་ཟེར་བ་རེད། ད་ཉོན་མོངས་ཁོ། འོ་འདི་ད་འདི་ལབ་དུས་ག་ལ་ངས་བྱས་ན་ད་ལྟ་འདི་ཟེར་ཏེ་གཅིག་པུའི་དུས་སུ་སེམས་ལ་བརྟག་ཟེར་ཡ་གི་མགོ་བཙུགས་ས་ད་བ་ནི་ཁོ་ཕ་གི་མགོ་ལྕགས་བྱེད་ཐུབ་ཡ་ཞིག་འདི་ཉམས་ལེན་བྱེད་དགོས་འདུག་ཟེར་བ་རེད། ད་འདི་ཤོ་ལོ་ཀ་གཉིས་འདི་འགྲོ་སོང་བ། རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་མདུན་ནས་བཟློག་པར་ཤོག་ཟེར་ཡ་དེ་གཉིས་འདི་འགྲོ་ཚར་བྱས། ད་དེ་ནས་གང་དུ་ག་རེ་ཟ་མ་རེད་མ་རེད། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་བདག་ལ་ཞེན་ཅིང་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། མཇལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་དང་། བཤེས་གཉེན་དམ་པར་ལྟ་བར་ཤོག་ཟེར་ནས། ད་འདི་ཤོ་ལོ་ཀ་གསུམ་པོ་འདི་ཡང་ངས་དུམ་བུ་འདྲ་ཅིག་གཅིག་ལ་བརྩིས་བཞག་པ་རེད་ད། ད་འདི་ཤོ་ལོ་ཀ་གསུམ་པོ་འདི་གིས་ག་རེ་འདྲ་ཅིག་བསྟན་གྱི་འདུག་ཟེར་ན། ད་ཡུལ་མི་འདྲ་མི་འདྲ་བ། དམིགས་བསལ་གྱི་ཡུལ་མི་འདྲ་བ་མི་འདྲ་བ། སེམས་ཅན་ཡུལ་མི་འདྲ་བ་མི་འདྲ་བ་བསྟན་བྱས། ད་ཡུལ་མི་འདྲ་བ་བསྟན་ཡོང་དུས་ག་ལ་ཡུལ་དང་པོ་འདི་ལ་ཡ་རང་བཞིན་ངན་པའི་སེམས་ཅན་ཟེར་བྱས་རེད་བ། ད་ཡུལ་གཉིས་པ་འདི་ལ་ཡ་ ག་རེ། བདག་གིས་ཕན་བཏགས་པའི་རེ་བ་འཆའ་བ་གང་ཞིག་གིས་ཟེར་ཡ་དེ་བྱས། མ་རེད་རེད་བས། བདག་ལ་ཞེན་ཅིང་ཕྲག་དོག་གིས། འདི་བྱས་འདི། ད་དེ་ནི་གསུམ་པ་འདི་སོ་སོའི་ཕར་ཕན་བཏགས་བཞག་པ་འདི་བྱས། ད་འདི་གསུམ་འདུག་བ། ད་འདི་གསུམ་འདི། ད་འདི་འདི་རེད་དོ། ང་ཚོ་ད་ལྟ་བློ་སྦྱོང་དོན་བདུན་མའི་བྱས་ན་འདི་ཡོད་རེད། ད་ལྟ་ནང་ལོགས་ལ་ཁ་སང་བསླབ་བྱ་22ནང་ལ་རེད། ཡང་འདི་གས། འདི་འདྲ་ཞིག་ཡོད་རེད་བ། དེ་འདྲ་ཁ་སང་། རྣལ་འབྱོར་ཐམས་ཅད་ཅི་སྐད་ཅེས། ལོག་གནོན་ཐམས་ཅད་ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པ་གཉིས། གཉིས་པོ་སྲོག་དང་བསྡོས་ཏེ་དཀའ་བ་གསུམ་ལ་བསླབ་པ་གཉིས། རྒྱུ་ཡི་རྩོལ་བ་རྣམ་གསུམ་ལ་ཉམས་པ་མེད་པ། འབྲལ་མེད་གསུམ་ལ་ལྡན་པར་བྱ། ཡུལ་ལ་ཕྱོགས་མེད་ལྟ་བའི་ཆ་དང་དེ་ཉིད་བསྐོར་བ་རྣམས་ལ། བསྐོར་བ་རྣམས་ལ་རྟག་ཏུ་བསྒོམ། བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཡ་གི། ད་འདི་བསྐོར་བ་ཟེར་དུས་ག་ལ་ཁོ་ཟུར་དུ་བསྐོར་བ་ཟེར་དེ་རོ། དམིགས་བསལ་གྱི། འོ་ཡིན་དུས་ང་རང་ཚོ་སྤྱི་བཏང་སེམས་ཅན་ཚང་མ་ལ་ད་ཅིག་ཁོ་ག་རེ་ཟེར་དགོས་རེད། གཟབ་གཟབ་བྱས་བྱས་ད་ཁོའི་ཁོ་ལ་བི་གའི་ཁོ་དང་བར་ཐག་གི་ལས་འབྲས་ཟེར་ཡ་མི་འདུག་ཨ་ནི་སོ་སོའི་ཁོ་ལ་བསམ་བློ་བཏང་སྟངས། ང་རང་གཉིས་ཀྱི་བར་ཐག་གི་འབྲེལ་བ་དེ་ལ་སྤྱི་བཏང་ད་སེམས་ཅན་ཐམས་ཅད་ལ་ཁོ་གཟབ་གཟབ་བྱེད་དགོས་པ་རེད། ཁོ་བྱང་ཆུབ་སེམས་དཔའི་སྤྱོད་པ་བྱེད་སྟངས་ནང་བཞིན་ཅིག་དགོས་ཀྱི་རེད་དེ། དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡ་དེ་ལྔ་ཡོད་རེད་ཟེར་ལ། ཡུལ་ལྔ། ཡིན་དུས་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་དེ་ཡ་དེ་གི་བསྐོར་བ་དེ་ཟུར་དུ་བསྐོར་དགོས་རེད། ཟུར་དུ་འཐེན་བྱས། གལ་ཆེ་བ་དེ་ཟུར་དུ་འཐེན་བྱས། འདི་ཡུལ་ལྔ་པོ་དེ་ལ་གཟབ་དགོས་རེད་ཟེར་དགོས། ད་འདི་ཡུལ་ལྔ་པོ་དེ་ལ་གཟབ་དགོས་རེད་ཟེར་ཡ་དེ་གི་ནང་ལོགས་ལ། དང་པོ་དེ་ལ། ད་འདི་ལ་ང་རང་ཚོ་འགྲན་ཟླ་བྱེད་མཁན་ཅིག་ཡོད་ར། ཕར་ཚུར་ང་དང་ཁྱོད་ཟེར་དེ་འགྲན་སེམས་བྱེད་དེ་ཡ་རེ་ཡོད་ར། སྐབས་རེ་ང་ཚོའི་དགོན་པ་ཁོང་ཚོའི་དགོན་པ་ཟེར་ནས་ཟེར་བ། སྐབས་རེ་ང་ཚོའི་གྲྭ་ཚང་ཁོང་ཚོའི་གྲྭ་ཚང་ཟེར་ནས་ཟེར་བ། སྐབས་རེ་ངའི་གྲོང་པ་དང་ཁོའི་གྲོང་པ་ཟེར་ནས་ཟེར་བ། སྐབས་རེ་ད་ངའི་ཤག་གི་དགེ་ཕྲུག་གཅིག་ཡིན་ན་གི་ང་དང་ཁྱོད་ཟེར་ནས་ཟེར་བ། ད་ཅིག་དོན་དག་འགྲན་སེམས་བྱེད་དེ་ཡ་གི་ད་ཕྱོགས་ག་ས་ག་ནས་ད་འགྲན་སེམས་ཀྱི་ཚིག་བསམ་བློ་ཞིག་སླེབས་ཡ་ཞིག་འདུག་ད་འདི་ང་ཚོ་ད་རྦད་དེ་དམིགས་བསལ་གྱི་སྐྱེ་བ་མང་པོ་ཅིག་ལ་ཁོ་དེ་འབྲེལ་བ་དེ་ཡོད་རེད། ད་འགྲན་སེམས་དེ། ད་ད་ལྟ་ཕར་ཅིག་ཡག་པོ་ཅིག་ཁོ་ལ་དམིགས་བསལ་ཅིག་མ་བྱས་ན་སྡུག་རུ་སྡུག་རུ་འགྲོ་རེད་དེ། དེ་འདྲས་ཀྱི་ཡུལ་དེ་གཅིག་རེད་ཟེར་བ་རེད། དེ་འདྲས་ཀྱི་སེམས་ཅན་དེ་ཚོ་དམིགས་བསལ་གྱི་གཟབ་གཟབ་བྱས། དམིགས་བསལ་གྱི་ཁོ་ལ་བི་གའི་ཕར་ཚུར་གྱི་ག་རེ་ཟེར་དགོས་རེད། ད་སྐྱེ་བ་སྔ་མ་གི་བི་གའི་ལས་རེ་ཅིག་ག་རེ་ཡོད་ན་འདི་ཕར་ཐག་བཅུག་མ་འོངས་པ་ལ་བི་གའི་ཡག་པོ་རེད་ཡ་ལ་ཕར་ལམ་ཁ་དེ་ལ་བི་གཟབ་གཟབ་བྱེད་དགོས་རེད། འདི་ཡུལ་གཅིག་རེད། ད་གཅིག་དེ་ཡང་གྲོགས་རེད། ད་གྲོགས་ཟེར་དུས་ག་ལ་ད་ཆགས་པ་སྐྱེས་བྱས། དཔེ་ད་ཤི་བ་ཤ་ཉེ་ད་ཅིག་ཡིན་ན་ཅིག་ང་དང་ཁྱོད་ཟེར་དཔེ་ད་འདི་སྐབས་ལ་ཕར་ཚུར་གཉིས་ཀ་ལ་ད་རོགས་པ་ཞེ་པོ་བྱེད་ཀྱི་རེད་བ། གྲོགས་ཟེར་དུས་གཅིག་གིས་གཅིག་ལ་རོགས་པ་བྱེད་གཅིག་བྱེད་དུས་ད་འདི་ཡང་ཁོས་ཉོན་མོངས་དཔེ་དེ་ང་ཚོ་ཡིན་ན་ག་རེ་ཟེར་འདོད་ཆགས་ཟེར་མི་འདུག་འདིའི་ནང་ལོགས་ཕར་འཛུལ་བྱས་པས་འདམ་འདྲ་མ་སོང་ན་འཛུལ་བྱས་པས་སྡུག་རུ་སྡུག་རུ་འགྲོ་བྱས། འོ་ད་དེ་འདྲས་ཀྱི་ཅིག་རེད། འདི་ཁོ་མཚམས་ཅིག་བྱས་བྱས་རེད་བ། ཁོ་སྤྱི་བཏང་ང་རང་ཚོའི་སེམས་ཅན་ལ་ཕར་ཚུར་འབྲེལ་བ་ཡག་པོ་དགོས་ཀྱི་ཡོད་རེད། བྱམས་པ་དང་བརྩེ་བ་དང་དེ་འདྲས་ཀྱི་བི་གའི་ཁོར་ཡུག་ཅིག་དགོས་ཀྱི་ཡོད་རེད་དེ། ཁོ་ཡང་བི་གའི་ཆགས་པ་དང་དེ་འདྲས་ག་ནས་པ་འདམ་བག་ནང་ལ་ཟུག་བསྡད་པའི་བཟོ་འདྲ་ཅིག་སྡུག་རུ་སྡུག་རུ་འགྲོ་བས་དེ་ཡང་གཟབ་དགོས་རེད། གྲོགས་དེ་རེད། གྲོགས་དེ་གཅིག་རེད་ད། ད་དེ་ནས་ཡུལ་གཅིག་ལ་ཡ་བཤད་ཡོང་དུས་ག་ལ་ང་རང་ཚོ་གི་ཕར་ལ་གནོད་པ་གང་མ་བྱས་ན་གི་ཚུར་ལ་ཞེ་པོ་གནོད་པ་བྱེད་ནི་འདྲ་ཞིག་འདུག་ཁོ་ཡང་ལས་འབྲས་གཅིག་ཡོད་རེད་པས། སྐྱེ་བ་མང་པོ་གཅིག་ལ་ལས་འབྲས་གཅིག་བྱས་ཡོད་རེད་ད། ཕར་ལ་རྒྱུན་མ་བྱས་ན་ཚུར་ལ་གནོད་པ་ཅན་བྱེད་ནི་དེ་གཅིག་བཞག་དགོས། དེ་ཚོར་གཟབ་གཟབ་བྱེད་དགོས་རེད། ཕར་གནོད་པ་མ་བྱས་ཀྱི་ཚུར་གནོད་པ་བྱེད་མཁན་ཚོ་ལ་རྐང་བཙུགས་ནས་དེ་གའི་ཁོར་ཁོང་ཁྲོ་མ་བསྟན་བྱས་བྱས་ཁོ་པའི་ལས་དེ་ཕར་དག་ཡག་བྱས་བྱས་ང་རང་ཚོ་བར་མཚམས་འབྲེལ་བ་དེ། ད་བཞི་པ་དེ་ལ་ག་རེ་ཡོད་ལབ་ན། ཚུར་ལ་གནོད་པ་ཁེ་ཁེ་བྱས་མ་རེད། མི་དེ་མཐོང་ཡོང་དུས་ནས་ཡིན་ན་ཅིག་མ་བདེ་སིག་སིག་ཅིག་ཡོད་རེད། མི་དེ་མཐོང་ཡོང་དུས་ནས་ཅིག་སེམས་ནང་ལོགས་ལ་ཅིག་འདུག་ང་ཚོ་མི་ཁ་ཤས་མཐོང་ཡོང་དུས་ཅིག་ཡང་བློ་བདེ་པོ་འདྲ་ཞིག་ཅིག་ག་རེ་ཟེར་དགོས་རེད། ཉེ་པོ་བྱེད་འདོད་ཡོད་ནས་ཁ་ཤས་མཐོང་ཡོང་དུས་ནས། དེ་ལྟ་ཉན་མ་སྤྲོ་དེ་ཅིག་ཅིག་རེད་ད། དེ་འོ་ད་འོ་དེ་འདྲའི་རིགས་དེ་ཡང་ལས་རྒྱུ་འབྲས་དཔེ་གཏིང་རིང་པོ་ཆགས་འགྲོ་ད། ལས་འབྲས་གཏིང་རིང་པོ་ཞིག་ཆགས་དེ་གཟབ་དགོས་རེད་ཟེར་དགོས་རེད། དེ་འདྲས་གཟབ་ཟེར་དུས་ག་ལ་ག་རེ་ཁོ་ལ་ཁ་མ་བཏང་ཟེར་དགོས་མ་རེད། ཁོ་ལ་བར་མཚམས་ལ་འབྲེལ་བ་དེ་ཕར་མེད་པ་བཟོ་དགོས་རེད་ཟེར་དགོས་རེད། ད་ལྟ་ཅིག་མ་སྐྱིད་འདི་བསྡད་ཆོག་རེད། འདི་ཕར་མེད་པ་བཟོ་དགོས་རེད་དེ། འོ་ད། དེ་ནས་ད་ལྔ་པ་འདི་ལ་ཡ་ད་སོ་སོའི་ཕ་མ་དང་དགེ་རྒན་དང་དེ་ཚོ་བར་མཚམས་ལ་ད་ཡ་ཅིག་སོ་སོར་བྱམས་སྐྱོང་དང་བརྩེ་བ་གི་ཕ་གི་གསོས་བཞག་འདི་ལ་ཡ་ཡང་ཕ་གི་དྲིན་ལན་དང་དེ་འདྲའི་སྒང་ནས་ཕ་གི་དྲིན་ལན་ལོག་པ་བྱེད་ཡ་དེ་དེ་འདྲ་མ་བྱེད་ཅིག་གཟབ་གཟབ་ཞེ་པོ་བྱེད་དགོས་རེད། ད་འདི་ང་རང་ཚོ་འོ་དེ་འདྲ་ཞིག་བསྐོར་བ་རྣམས་ལ་རྟག་ཏུ་ག་རེ་ཟ། བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟ། བསྐོར་བ་རྣམས་ལ་རྟག་ཏུ་གཅེས་ཤིང་དང་ལ་ད་རེས་སུ་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཡ་དེ་རེད་ད། འོ་འདི་འབྲེལ་བ་དེ་ཆགས་དགོས་པ་ད། ད་ལྟ་ཤོ་ལོ་ཀ་གསུམ་ཅིག་འདུག་བ་དཀྱིལ་གྱི་ག་རེ་ཟ་གཅིག་པོ་དེ། ག་རེ་ཟེར། འགོ་བཙུགས་ས་རེད་ག་ཟེར། རང་གཞན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་གནོད་འདོད། འདི་ནི་མར་འགོ་བཙུགས་ཤོ་ལོ་ཀ་གསུམ་དེ། ད་འདི་མ་གི་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཡ་དེ། བློ་སྦྱོང་དོན་བདུན་མ་དཔེ་གལ་ཆེན་པོ་རེད་ད། ཅོ་དཔེ་བློ་ལ་ཟིན་མ་ནི་ནང་བཞིན་འདོན་དགོས། ཨ་ནི་བསམ་བློ་བཏང་ཡང་བསྐྱར་ཡང་བསྐྱར། འོ་ཡིན་དུས། བློ་སྦྱོང་དོན་བདུན་མ་དེ་བློ་སྦྱོང་གི་རྩ་བ་རེད་ཟེར་ཁྱོད་རང་ཚོ་ཚང་མ་གསན་དགོས་ར། དེ་ཚང་མ་གོ་ཡོང་གི་ཡོད་ཀྱི་རེད། བློ་སྦྱོང་དོན་བདུན་མ་ཟེར་དུས་བློ་སྦྱོང་གི་མཚམས་བཅད་ཀྱི་ཕ་གི་རྩ་བ་འདྲ་དེ་རེད་ད་ཁོ། རེད་རེད་འདུག་བ། ཕ་གི་བྱང་ཆུབ་སེམས་དཔའ་གི་ཕ་གི་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱེད་དེ་ཡ་ཕ་གི་བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། དོན་དམ་བྱང་ཆུབ་ཀྱི་སེམས་རེད། ཨ་ནི་འདི་ལ་ཕ་གི་ག་རེ་ཟེར་དགོས་རེད། ཁོ་གནོད་པ་ཡོང་རྐྱེན་ངན་ཡོང་དུས་ག་ལ་ཁོ་ཕ་གི་གྲོགས་ལ་བཏང་སྟངས་རེད། ཨ་ནི་ཁོ་ཕ་གི་ད་ཁོའི་སྐབས་ལ་ཨ་ནི་སྲུང་དགོས་ཡ་གི་དམ་ཚིག་རེད། ཨ་ནི་བསླབ་དགོས་ཡ་གི་བསླབ་བྱ་རེད། དེ་ཚོ་དཔེ་ཡག་པོ་འདུག་བ། བློ་ལ་ཟིན་དགོས་རང་། ད་དེ་ནས། ད་ད་ལྟ་ངས་འདི་ཞུ་ཡ་དེ་དེ་རེད། ད་འདི་ཤོ་ལོ་ཀ་དཀྱིལ་གྱི་ཤོ་ལོ་ཀ་གསུམ་པོ་འདི། རང་གཞན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། ཨ་ལས་འདི་ཤོ་ལོ་ཀ་དང་པོ་འདི་ཡིན་འདྲ། གསུམ་འདི་གི་ནང་ལོགས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག། ད་འདི་ཚིག་འདི་གི་ནང་ལོགས་ལ་གནད་འགག་འདྲ་བོ་འདི། གཅིག་ལ་ཡ། རང་གཞན་ངན་པའི་སེམས་ཅན་ཟེར་ཡ་ཡུལ་དེ་བྱས་རེད་བ། གཉིས་ལ་ཡ། ཁོ་ལ་ཡ་སྡིག་སྡུག་དྲག་པོས་ནོན་མཐོང་ཚེ་ཟེར་ཡ་དུས་ཚོད་དེ་བྱས། ཨ་ནི་དེ་ནས་གསུམ་ལ་ཡ། ང་རང་ཚོས་འདི་ཕ་གི་རྙེད་པར་དཀའ་བ་ཡིན་དེ་ཡ་ཅིག་འཛིན་བྱས། ཨ་ནི་ཁོ་ལ་ཕ་གི་ད་ཕན་པ་བྱེད་དགོས་རེད་ཟེར་བ་རེད། འོ་ཡིན་དུས། ད་མི་ང་ཚོ་ནམ་རྒྱུན་ཡོང་གི་འདུག་མི་སྡུག་ཅག་དེ་འདྲ་རེད་བ། ཁོ་དུས་རྒྱུན་ཁོ་ལ་ཕ་གི་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཆག་སྒོ་འདྲ་བོ་དང་ཅིག་རྐྱེན་ངན་འདྲ་བོ་ཁོ་ཅིག་བཀྲ་མ་ཤིས་དེ་འདྲ་ཁེལ་མ་བཅུག་ན་ད་ཁོ་རྦད་དེ་ཁོ་རང་ལུས་འགྲོ་གི་རེད་ད། རྦད་དེ་ཁོ་རང་གནམ་མ་གཏོགས་མཐོང་རྒྱུ་མེད་དེ་བཟོ་འདྲ་འགྲོ་གི་རེད། ད་ཁོ་བཀྲ་མ་དེ་དུས་ག་ལ་ང་ཚོ་ཁོ་ལ་ག་འདྲས་བྱས་ན་ཁོ་ལ་ཉན་གི་མ་རེད། ད་ཁོ་ཅུ་ནི་ཡག་ཁོ་ར་ཞིག་མ་རེད། ད་ཁོ་ལ་ག་ཚོད་མོ་ག་ཚོད་ཅིག་བསླབ་བྱ་འདྲ་བོ་བརྒྱབ་བསྡད་ན་ཉན་མཁན་ཁོ་ར་མ་རེད། ད་ཁོ་བཀྲ་མ་ཤིས་ཅིག་བྱུང་རོ། ད་དེ་དུས་ཁོ་དེ་ཉན་ཡང་དུས་ཚོད་དེ་གཞི་ནས་སླེབས་ད། དེ་ཡིན་དུས་ག་ལ་ད་དེ་དུས་ག་ལ་ད་གས་དུས་ཚོད་རྦད་དེ་སྔ་མ་ཁོ་ལ་རོགས་པ་ཅིག་བྱེད་དགོས་དྲན་གི་ཡོད། ཁོ་ལ་ངས་བསླབ་བྱ་ཅིག་བརྒྱབ་ཁོ་ཅིག་ཕན་པ་ཅིག་བྱེད་དགོས་དྲན་གི་ཡོད་དེ། རྒྱུན་ནས་དུས་ཚོད་རྒྱུན་ནས་མི་འདུག་ཟེར། ད་ཁོ་དུས་ཚོད་རྒྱུན་ནས་སྨིན་མི་འདུག་ཟེར། ད་ད་ལྟ་སྡིག་སྡུག་དྲག་པོས་ནོན་པ་རེད་འདུག་བ། ད་རེད་སོང་། ད་ངས་ཁོ་ལ་དཔེ་དངོས་གནས་ད་ཁོ་ལ་ངས་དཔེ་ལམ་ཁ་ཅིག་དཔེ་གི་ད་བསླབ་བྱ་ཡག་པོ་ཅིག་བརྒྱབ་ཁོ་དཔེ་གི་མི་ཡག་པོ་ཞིག་བཟོ་དགོས་དྲན་བྱས། འོ་དེ་འདྲའི་གི་ད་དུས་ཚོད་འདི་གལ་ཆེན་པོ་བརྩི་དགོས་རེད་ཟེར་བ་རེད། སྡིག་སྡུག་དྲག་པོས་ནོན་མཐོང་ཚེ་ཟེར་དུས་སྡིག་སྡུག་དྲག་པོས་རྟག་པར་ཞིག་ནོན་བསྡད་ཀྱི་མ་རེད། ད་མཚམས་མཚམས་ཁོ་བཀྲ་མ་ཤིས་ཡ་བྱུང་དུས་ག་ལ་ད་འདི་དེ་ག་རེད། ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་རྙེད་དཀའ་པོ་ཞེ་པོ་རེད་དྲན་གྱི་རེད། རེད་བ། ད་བྱང་ཆུབ་སེམས་དཔའ་ཚོ་གི་ཕ་གི་ཕན་པ་རྐྱང་རྐྱང་བྱེད་དགོས་དྲན། ད་ཕན་པ་བྱེད་ཡ་གོ་སྐབས་དེ་རག་གི་ཡོད་མ་རེད། དུས་རྒྱུན་རང་གཞན་ངན་པའི་སེམས་ཅན་ཡིན་དུས་ག་ལ་ཕན་པ་བྱེད་ཞེ་ས་སྐྱེ་ཡོད་མ་རེད། ཁོ་རང་མི་སྡུག་ཅག་ཅིག་ཡིན་དུས་ལམ་རྙིང་མ་ཁྱེད་ཁྱེད་ཅིག་འོ་ཡིན་དུས་ད་ཁོ་སྡིག་སྡུག་དྲག་པོས་ནོན་མཐོང་ཡིན་དུས་ག་ལ་ད་དུས་ཚོད་ཡག་པོ་ཞེ་པོ་རག་སོང་དྲན་གྱི། ད་དུས་ཚོད་ཤོར་བཅུག་རྒྱུ་ཡོད་མ་རེད་ཟེར་ན། འོ་འདི་གསུང་གི་འདུག་སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་ཞེས། ད་འདི་ཁོ་དམིགས་བསལ་གྱི་ཡུལ་གཅིག་རེད་དོ། ད་དེ་ནས་འོག་དེ་ལ་ག་རེ། གང་ལ་ག་རེ་ཟ། བདག་ལ་གཞན་གྱིས་ཕྲག་དོག་གིས། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། མཇལ་ཁ་གཞན་ལ་འབུལ་བར་ཤོག་ཟེར་ནས། འོ་ད་འདི་གི་ད་ལྟ་འདི་རེད། ནས་ང་ཚོའི་སྐོར་བ་གསུམ་ལབ་བསྡད་ཡ་འདི་གི་ད་འགྲན་སེམས་བྱེད་མཁན། དེ་ནང་བཞིན་ཡང་ཅིག་སོ་སོ་ལ་ཕ་གི་གནོད་པ་བྱེད་མཁན། ད་འདི་འདྲའི་གི་རིགས་ཅིག་ཡོད་ར། དེ་འདྲའི་གི་རིགས་འདི་ཁོ་རྦད་དེ་ཁོ་རང་ང་ཚོ་ཡིན་ན་ལས་འབྲས་མང་པོ་ཅིག་སྐྱེ་བ་སྔ་མ་མང་པོ་ཅིག་འབྲེལ་བསྡད་ཡོད་ར། ད་ཁོ་ལ་གཟབ་གཟབ་བྱེད། ཁོ་ཕ་གི་ང་ཚོ་ཡིན་ན་དམིགས་བསལ་གྱི་ཁོས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ལ་དཔེ་གནོད་པ་སྐྱེལ་གྱི་རེད་བ། ཁོ་བཞག་བྱས་ན་སྐྱེ་བ་ཕྱི་མ་དེ་ལ་སྡུག་རུ་འགྲོ་གི་རེད། ད་ཡིན་དུས་སྐྱེ་བ་ཕྱི་མ་དེ་ལ་སྡུག་རུ་མ་འགྲོ་ཡ་ལ་ད་ད་ལྟ་བ་གཙང་མ་བཟོས་བཞག་པ་ད། འོ་ཡིན་དུས་ད་འདི་ལ་འདི་གསུང་གི་འདུག་ད་ལྟ་གྱོང་ཁ་རང་གིས་ལེན་པ་དང་། མཇལ་ཁ་གཞན་ལ་འབུལ་བར་ཤོག་ཟེར་ནས། འོ་ད་འདུག་བྱས་ནས་དམིགས་བསལ་གྱི་ཁོ་ཕ་ཁོ་གི་གནོད་པ་བྱས་བསྡད་ཡ་དེ་ཕ་འདི་གི་འབྲེལ་བ་དེ་ཕ་གཙང་མ་བཟོས་བྱས། དེ་མ་བཟོས་ན་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། སོ་སོས་ཧ་གོ་བ་བྱས་བྱས། ད་ལྟ་བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཡ་དེ་ནང་བཞིན་རེད། ཨ་ནི་སྤྱི་བཏང་ནས་ད་སེམས་ཅན་ཟེར་བསྡད་ཡ་དེ་ཁོ་རང་གི་འདོད་པ་ཅིག་སྒྲུབ་ཡ་འདྲ་བ་ཅིག་ཁོ་རང་དཔེ་རེ་བ་འདྲ་ཅིག་ཚིམ་བསྡད་ཀྱི་ཡོད་ན། ད་དུས་རྒྱུན་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ནས་དཔེ་ཁོ་རང་ཞེ་པོ་རྟག་པར་རེ་ཞིག་འདོན་བསྡད་ཀྱི་ཡོད་རེད། ད་ད་ལྟ་ཁོ་རང་འདོད་པ་རེ་ཞིག་ཏོག་ཙམ་ཚིམ་མི་འདུག་ག་ལ། ཨ་ནི་མཇལ་ཁ་གཞན་ལ་འབུལ་ཡ་རེད་དེ་དཔེ་དེ་ཡིན་ཤག་ཤག་ སེམས་གཏིང་ནས་ད་འབུལ་དགོས་རེད་བ། འོ་ཡིན་དུས་ད་འདི་ཤོ་ལོ་ཀ་གཉིས་པ་དེ་འདི་བྱས་རེད་བ། ད་གསུམ་པ་དེ་ད་བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་རེད་བ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་ལྟ་བར་ཤོག་འོ་འདི། འོ་ད་འདི་གི་འདི་རེད་དོ། ད་ག་རེ་ཟེར་དགོས་རེད། ད་ད་ཅི་འདི་གས་འདི་རེད། བསྐོར་བ་རྣམས་ལ་རྟག་ཏུ་བསྒོམ་ཟེར་ཡ་འདི་རེད། སོ་སོར་ཕ་གིར་ཕར་རོགས་པ་བྱས་ཡ་དང་ད་དེ་འདྲས་ཀྱི་སྒང་ད་དུང་ཚུར་གནོད་པ་བྱས་ཡོང་དུས་ག་ལ་ཡ། ད་ཁོ་དཔེ་དེ་ཡང་ལས་འབྲས་ཀྱི་གཏིང་ཟབ་པོ་ཡོད་པ་ཞིག་རྟགས་ཅིག་རེད་ད་ཁོ། འོ་ཡིན་དུས་དེ་ལ་ཡང་གཟབ་བྱེད། ཡང་། ད་དོན་དག་འདི་གསུམ་པོ་འདི་འདི་རེད་ཤག་ད་དམིགས་བསལ་གྱི་ཡུལ། དམིགས་བསལ་གྱི་ཡུལ་ད་ཅིག་གཟབ་དགོས་ས་འདྲ་བ་དེ་ཁ་ཤས་ཤིག་ཚུགས་ཚུགས་ཡོང་འདུག་ཨ་ནི་ད་བཤེས་གཉེན་དམ་པ་ལྟ་བར་ཤོག་ཟེར་དུས་ད་འདི་རེད་རེད་བ། ང་རང་ཚོ་ག་རེ་ཟ་གཅིག་པུ་འདི་དུས་རྒྱུན་གཅིག་པུ་འདི་ག་རེ་ཟ། ཆོས་ཀུན་གོ་བ་གཅིག་ཏུ་འདུས། དཔང་པོ་གཉིས་ཀྱི་གཙོ་བོར་ཟིན། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན། ཡེངས་ཀྱང་ཐུབ་ན་འབྱོངས་པ་ཡིན་ཟེར་ཏེ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་འབྱོངས་པའི་ཚད་དེ་རེད་བ། ཚད་དེ་ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལོགས་ཚད་ཅིག་གསུང་གི་འདུག་བ། ཤོ་ལོ་ཀ་གཅིག་འདུག་བ་དེ། འོ་དེ་གི། ད་དཔང་པོ་གཉིས་ཀྱི་གཙོ་བོར་བཟུང་ཟེར་དུས་དཔང་པོ་རང་གཞན། ད་གཞན་གྱི་དཔང་པོ་གཙོ་བོར་བཟུང་ཅིག་གཞན་གྱི་ག་འདྲས་མོ་ག་འདྲས་ཅིག་གཞན་ལ་ཐུག་ཡོང་དུས་ག་ལ་སོ་སོའི་རྒྱུད་ལ་ཡ། ཨ་ནི། ཅིག་ད་ད་ལྟ་འདི་རེད། གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེ། ཤིན་ཏུ་མི་རིགས་གནོད་བྱས་ན་ཡང་། ད་ཁོས་ང་ལ་བརྟག་དཔྱད་བྱེད་དགོས་ར། བརྟག་དཔྱད་བྱས་ནས་ད་ད་དུང་སོ་སོའི་སེམས་ཀྱི་ནང་ལོགས་ལ་གང་ཡང་ཕ་གིར་མུ་མཐུད་ནས་བྱང་ཆུབ་ཀྱི་སེམས་ཡར་འཕེལ་གྱི་ཡོད་ན་ད་བྱང་ཆུབ་ཀྱི་སེམས་ཚད་ལོངས་རེད། ད་འདི་ལོང་གི་མེད། འདི་ཡོང་ཐུབ་ཀྱི་མེད་ན། ད་ཚད་ལོང་གི་མེད་རེད། ཚད་ལོང་གི་མེད་དུས་ག་ལ་ཁོ་ག་རེ། ཁོ་ང་ཚོའི་དཔང་པོ་གཉིས་རེད་དེ་རེད། ཁོ་དགེ་རྒན་རེད་དེ་རེད། ཁོས་ཁྱོད་རང་ཚད་ལོང་གི་འདུག་ལོང་གི་མི་འདུག་བརྟག་དཔྱད་བྱེད་དགོས་ར། འོ་ཡིན་དུས་དཔང་པོ་གཉིས་ཀྱི་གཙོ་བོར་བཟུང་། འོ་དེ་གསུང་གི་འདུག་འོ་ཡིན་དུས་ད་ཁོ་དགེ་རྒན་རེད་མ་སོང་ན་དེ་རེད་དྲན་བྱས། ཨ་ནི་ད་དུང་གཟབ་བྱས། ད་འོ་ད་ང་ད་དུང་ད་ལྟ་ཚད་ལོངས་མི་འདུག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚད་ལོངས་མི་འདུག་དྲན་བྱས་ཡ་ད་དུང་གཟབ་བྱས། འོ་ད་ཤུགས་རྒྱབ་དགོས་པ་རེད་ད། འོ་དེ་འདྲ་བྱས་བྱས་ད་འདི་རེད་ཤག་ད་འདི་ཤོ་ལོ་ཀ་གསུམ་འདི། དེ་ད་ཤོ་ལོ་ཀ་གསུམ་འདི་ད་དམིགས་བསལ་གྱི་ཡུལ་འདྲ་ཅིག་རེད་ཤག་དེ་ནི་ཚང་མ་བཟོས་ད། ཤོ་ལོ་ཀ་དང་པོ་འདི་འགྲོ་ཚར་བ་བྱས། དེ་ནི་གཉིས་འགྲོ་ཚར་བ་བྱས། དེ་ནི་གསུམ་འགྲོ་ཚར་བ་བྱས། དྲུག་འགྲོ་ཚར་སོང་བ། ད་ཤོ་ལོ་ཀ་བདུན་པ་དང་བརྒྱད་པ་འདི་ད་ཅི་གོང་དུ་ཞུས་སོང་བ། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་འོ་འདི་ནང་བཞིན་དེ་ཚེ་དངོས་རྣམས་མཆོད་བྱེད་ཅིང་། རྟོག་པའི་དྲི་མས་མ་སྦགས་པར། ཆོས་རྣམས་སྒྱུ་མར་ཤེས་པ་ཡིས། ཞེན་པའི་འཆིང་བ་ལས་གྲོལ་ཤོག་འོ་ད་འདི་འདྲ་ཡིན་དུས། ད་དེ་འདྲའི་འདྲ་ཅིག་ཡིན་ས་རེད། ང་དུས་རྒྱུན་ང་རང་བསམ་བློ་དེ་འདྲ་བཏང་བསྡད་པ་རེད། ང་བསམ་བློ་བཏང་དུས་ད་འདི་ཁྱོད་རང་ཚོར་ཞུ་ཡ་ནང་བཞིན་རེད། གནད་འགག་ཆེ་ཡ་ཆེ་ཡ་འདི་ཁོ་རང་ཡིན་དྲན་བྱས། ཨ་ལས་དང་པོ་འདི་བསམ་བློ་ཡག་པོ་བཏང་། དེ་ནས་མར་ཡང་གཉིས་པ་དེ་འོག་དེ་ལ་མར་དུམ་བུ་གཉིས་པ་དེ་ལ་མར་འགྲོ། དེ་ནས་ཡང་བསམ་བློ་ག་ཅན་བཏང་། དེ་ནས་ཡང་མར་བ་བྱས་ཁོ་དུམ་བུ་དུམ་བུ་འདྲ་བ་བྱས་བྱས་བསམ་བློ་བཏང་བསྡད་དུས། ཅིག་ཁོ་ཅིག་སྒྲོམ་གཞི་འདྲ་དེ་ཆ་ཚང་འདྲ་ཅིག་ཕན་པོ་འདྲ་ཅིག་ཡོང་གི་འདུག་བ་སེམས་ནང་། འོ་དེ་འདྲ་འདྲ་བ་ཞིག་འདུག་ཨ་ནི་ད་ག་རེད་ད། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ནིརྱ་ཏ་ཡ་མི། རྒྱལ་བ་མ་ལུས་བསྐྱེད་པའི་ཡབ་གྱུར་ཅིང་། རྒྱལ་སྲས་ཚུལ་བཞིན་ཞིང་ཁམས་ལ་ཡང་ཚུལ། རྒྱལ་བའི་ཆོས་ཀུན་ཐུགས་རྗེས་བསྟན་པའི་ཚེ། བློ་བཟང་རྒྱལ་བའི་བསྟན་པ། སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་པའི་ཞིང་ན་སྙིང་སྟོབས་སྲས་ཀྱི་རྒྱལ་བའི་བསྔགས་བརྗོད་ལྡན་པའི་ཚེ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར། ཐུབ་པའི་དྲུང་དུ་ཤེལ་དཀར་ཆོས་སྒྲོན་ནང་བཞིན་ལུང་བསྟན་ལྡན་པའི་ཚེ། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། སྒོམ་པ་རྣམ་དག་ཇི་སྙེད་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་དུ། བློ་བཟང་རྒྱལ་བའི་བསྟན་པ། མང་དུ་ཐོས་པ་རྒྱ་ཆེན་རྩ་བའི་དོན། ཚུལ་ལྡན་ཇི་བཞིན་རྒྱུད་ལ་སྦྱར་བའི་དོན། ཀུན་ཀྱང་བརྩོན་འགྲུས་དོན་དུ་བསྔོ་བའི་སེམས། བློ་བཟང་རྒྱལ་བའི་བསྟན་པ། དྲང་ངེས་གསུང་རབ་མ་ལུས་འགལ་མེད་དུ། གང་ཟག་གཅིག་གིས་ཉམས་ལེན་གདམས་པ་རུ། ངེས་པ་རྙེད་པའི་ཉེས་སྤྱོད་མཐའ་དག་གམ། བློ་བཟང་རྒྱལ་བའི་བསྟན་པ། ལུང་ཆོས་སྡེ་སྣོད་གསུམ་གྱི་འཆད་ཉན་ལ། རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་གྱི། མཁས་ཤིང་གྲུབ་པའི་རྣམ་ཐར། བློ་བཟང་རྒྱལ་བའི་བསྟན་པ་རྒྱས་བྱེད་ཅིང་། རྒྱུ་ཡི་ཐེག་པར་བཤད་པའི་སྟོང་པ་ཉིད། འབྲས་བུ་ཐབས་ཀྱིས་གྲུབ་པའི་བདེ་ཆེན་དུ། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲིའི་སྙིང་པོའི་བཅུད། བློ་བཟང་རྒྱལ་བའི་བསྟན་པ། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མའི་གཙོ། མྱུར་མཛད་མགོན་དང་རྣམ་སྲས་ལས་ཅན་སོགས། བསྟན་སྲུང་དམ་ཅན་རྒྱ་མཚོའི་མཐུ་སྟོབས་ཀྱིས། བློ་བཟང་རྒྱལ་བའི་བསྟན་པ། མདོར་ན་དཔལ་ལྡན་བླ་མའི་སྐུ་གཟུགས་ལྡན། མཁས་བཙུན་ཏིང་འཛིན་དམ་པའི་ས་སྟེང་ང་། བསྟན་པའི་སྦྱིན་བདག་ང་ལ། བསྟན་པ་རྒྱས་གྱུར་ཅིག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ་དང་། གེགས་ཀྱི་མཚན་མ་ཞི། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་བསྟན་པ་ཡུན་རིང་བར་གྱུར། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་སོགས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་དེ་ཉིད་ཀྱང་། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་ལྡན་ཕུན་སུམ་ཚོགས་པར་འདོད་པའི། དཀར་ནག་བདེན་གཉིས་ས་དང་ཡང་མེད་དོ། འོ་དེ་ཡིན་ན།